དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་རྒྱུ་ཡིན་པ་དང་བསྟུན། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་ནང་གསལ་བར་བརྒལ་གྱི་བཀའ་ཁྱབ་གཏོང་དགོས་པའི་ཞུ་སྙན་ཕུལ་འདུག་དེ་ཡང་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་ནང་གསལ་དོན་ཚན་76བར་བརྒལ་གྱི་བཀའ་ཁྱབ་ནང་གསལ་ཀ་པའི་གསུམ་པའི་ནང་། བྱ་བ་གང་ཞིག་དེ་འབྲེལ་བྱས་པའམ་མ་བྱས་པའི་རྐྱེན་གྱིས། གྱོད་ཡ་གཞན་དེར་གནོད་སྐྱོན་ཕོག་གཞི་ཆགས་པ་བཅས་གང་རུང་ར་འཕྲོད་བྱུང་ན། ཁྲིམས་ཞིབ་ཁང་ནས་ཁ་མཆུ་ཐག་གཅོད་མ་བྱུང་བར་རམ། བཀའ་ཁྱབ་གཞན་ཞིག་མ་བྱུང་བར་དུ་བདེ་སྡུག་ཞུ་མཁན་གྱོད་ཡ་དེར། གུན་གསབ་ཐོབ་སླད་ཁ་གཏད་གྱོད་ཡ་དེར་བྱ་བ་གང་ཞིག་བྱེད་དུ་འཇུག་པའམ་མི་འཇུག་པ་དང་། བཀག་འགོག་མཚམས་འཇོག་བཅས་གང་རུང་གི་བར་བརྒལ་བཀའ་ཁྱབ་གཏོང་ཆོག་པ་ཡིན་ཞེས་གསལ་ཡོད། བཀྲ་ཤིས་བདེ་ལེགས་མི་མང་། སོ། ད་ལྟ་དེ། ད་ང་ཚོ་གི་འོས་བསྡུ་ལྷན་ཁང་གི་དཀའ་ངལ་དེ་ང་ཚོ་མཐོང་གི་འདུག་སྤྱི་ཟླ་10པའི་གི་ཏ་རིག་7ནས་བྱས་ནས་ངས་གི་ཇ་ཚ་རྒྱབ། དེ་ཡག་པོ་ཡོང་གི་མི་འདུག་དེ་ཇ་ཚ་རྒྱག་དགོས་རེད་ལབ་ནས་ངས་ལབ་ཡ་དེ། ངས་དངོས་གནས་འདས་པའི་གི་རིང་ལ་དཀའ་ངལ་ཅིག་མཐོང་ཡིན་ཙང་། ངས་ཀྱི་འོས་བསྡུ་ལྷན་ཁང་ལ་ཡག་ག་བྱས་ནས་ལབ་པ་རེད། ད་ཁོ་རང་ཚོ་གི་བྱེད་སྟངས་དེ་སྡུག་དྲགས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་འདུག་ཨ། ད་འདི་དང་མཉམ་དུ་ཨ་ནི་ད་ལྟ་དེ་རྡོ་རྗེ་དགྲ་འདུལ་གྱིས་མདང་དགོང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཞིག་ཁྲིད་ནས་ཡོང་ཤག་ཨ་ནི་ད་རེས་ཡང་དེ་བོད་ཀྱི་བང་ཆེན་གྱི་སྒང་ནས་བཤད་ཀྱི་འདུག་ལབ་ནས་ཁོས་ཀྱི་ཅིག་བཀྲམ་གྱི་འདུག་ཨ། ད་བོད་ཀྱི་བང་ཆེན་འདྲ་བོ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྟག་པར་ཞིག་དཀྲུག་བསྡད་མཁན་ཅིག་ད་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ངོས་ནས་ག་དུས་ནས་ཡག་ག་བྱས་ལབ་ཀྱི་མ་རེད། ཡིན་ན་ཡང་སྐབས་རེ་སྐབས་རེ་ང་ཚོ་གིས་ཁོ་ཚོ་ག་རེ་ལབ་ཀྱི་འདུག་དེ་གོ་བརྡ་འཕྲོད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་བཙུམ་ནས་ཨ་ནི་འདི་རེད་ལབ་ནས་བད་ཁོ་རང་བཀག་བཞག་པ་ཡིན་ན་ཨ་ནི་ང་ཚོ་རྨོངས་དད་རང་ཆགས་ཀྱི་ཡོད་རེད། གོ་བརྡ་འཕྲོད་ནས་བཤད་པ་ཡིན་ན་ཨ་ནི་དངོས་གནས་དཔྱད་ཞིབ་བྱས་འདུག་ལབ་ཡ་ཅིག་ཡོང་གི་རེད་བ། ཨ་ནི་མྱངས་ཡོད་དང་མྱངས་མེད་དེ་སོ་སོ་མྱངས་ཡོད་པའི་སྒང་ལ་ལྟ་ནས་ཉམས་ཞིབ་ཅིག་ཡོང་གི་རེད་བ། འོ་འདི་ཅིག་ལབ་ཡ་ཡིན། ད་ཁོ་རང་ཚོས་ག་རེ་ལབ་ལབ་ན་ག་འདྲ་མ་ད་ཅི་ཞོགས་ཀས་ང་ལ་ཁ་ཤས་ཀྱིས་ད་Voice of Tibet གི་ག་རེ་ཟ། བརྙན་ཐུང་དེ་འདྲས་ང་ལ་བཏང་ཡོང་གི་འདུག་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་decision ག་རེ་ལེན་ཡོད་དང་ལེན་མེད། ད་འདི་ནང་ལོགས་ལ་ད་ཁོ་གིས་བོད་བང་ཆེན་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། མཐའ་མ་མཐའ་ཤོས་དེ་ལ་ད་ལྟ་བལ་ཡུལ་ནས་སླེབས་བཞག་རྒྱུ་གི་གནས་སྟངས་དེ་ད་ག་ལབ་དགོས་རེད། ཁོ་ཚོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་བྲིས་ནས་ད་ཁྲིམས་ཐོག་ལ་གཏུག་གི་ཡིན་ལབ་དུས་སྒང་ལ་ཨ་ནི། ད་ག་ནང་བཞིན་ད་ཕྱོགས་གཅིག་ནས་བལ་ཡུལ་གྱི་མི་མང་གིས་ཡི་གེ་ཅིག་ཡར་ཕུལ་བ་ཡིན་པ་ཡིན་ན་ཕ་ནས་ཡང་གཏུག་ས་དེ་འོས་བསྡུ་ལྷན་ཁང་ཡིན་དུས་སྒང་ལ་འོས་བསྡུ་ལྷན་ཁང་གིས་ད་ག་ནང་བཞིན་གྱི་ཨ་ནི་ཞུ་བ་ཅིག་བརྒྱབ་ནས་ཨ་ནི་ད་ག་ལབ་དགོས་རེད། འདི་བྱེད་ཀྱི་མེད། ད་ལྟ་བལ་ཡུལ་གྱི་གནས་སྟངས་ཀྱི་ག་རེ་ལབ་དགོས་ལབ་ན་བལ་ཡུལ་གྱི་མི་མང་གིས་ད་འོས་བསྡུ་གི་འགྲོ་དང་འགྲོ་བཞིན་པའི་གི་དེ་མར་སྐྱེལ་མཚམས་དེ་མར་བཀག་རོགས་བྱེད་ལབ་དགོས་རེད། རོ། ད་ལྟ་བར་བརྒལ་ཅིག་ལབ་ཀྱི་འདུག་ཨ། འོ་འདི་དེ། injunction ལབ་ཀྱི་འདུག་ཨ། འོ་འདི་དེ་ཁོ་ཚོ་གིས་བཀག་རོགས་བྱེད་ལབ་དགོས་རེད། ད་ལྟ་འགྲོ་དང་འགྲོ་བཞིན་པའི་གི་དེ་ཚོ་ད་ལྟ་གནས་སྐབས་རིང་ང་འོས་དེ་གང་ག་བཀག་དགོས་ཡོད་ལབ་དགོས་རེད། ད་ག་རང་འོས་དེ་ངེད་ཀྱི་ར་དངོས་གཞི་གི་སྔོན་འགྲོ་གི་སྐབས་ནས་བྱས་ནས་བཀག་དགོས་ཡོད་ལབ་དགོས་རེད། ཡིན་ན་ཡང་ཁོ་ཚོ་གིས་ཉན་གྱི་ཡོད་མ་རེད། ཁ་ཤས་སོ་སོ་ངས་སླེབས་ཀྱི་འདུག་བསམ་ནས་རྒྱུག་རྐྱང་རྒྱུག་རྐྱང་བྱེད་ཀྱི་ཡོད་རེད། ཁ་ཤས་ཆག་རྡུང་ཉག་རྡུང་བྱེད་ཀྱི་ཡོད་རེད། ང་ཚོ་དམངས་གཙོ་དེ་ད་བད་ཁོ་རང་གཏོར་བཤིག་ཁོ་རང་བཏང་ཤག་དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་གི་ལབ་ཡག་དེ་ང་ཚོ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཀྱི་འདུག་སྒྲིག་འཛུགས་ལ་གནས་དགོས་ཀྱི་འདུག་ང་ཚོ་མི་སྒེར་རེ་རེ་གཉིས་གཉིས་ཐོབ་ནས་འགྲིག་གི་མི་འདུག་ང་ཚོ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་འདུག་ངས་དུས་དུས་ནས་བཤད་སྡོད་ཀྱི་ཡོད་རེད། ངའི་སྐད་ཆ་ལ་ཁ་གཡང་མིག་གཡང་བྱས་ནས་ཨ་ནི་མང་པོ་ཅིག་རྒྱུགས་ནས་ཕྱིན་པ་རེད། སོ་སོ་སོ་གི་འོས་མི་འཁྱེར་ནས། དེ་འདྲ་བྱས་ཡོང་དུས་སྒང་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་གང་ལྟར་མེད་ད་རིང་བལ་ཡུལ་གྱི་ད་ཆོས་འབྱོར་གླིང་གི་ངོས་ནས་སྤྱི་དམངས་གཏུག་བཤེར་ཅིག་མར་གཏུག་བཞག་དུས་སྒང་ལ་ཨ་ནི། ཁོ་རང་ཚོ་གི་སྐད་ཆ་འདི་ལ་ད་ག་ལབ་དགོས་རེད། ཡི་གེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས་ནས་ད་འདི་བཀག་རོགས་བྱེད་ལབ་དུས་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་བཀག་ཐུབ་ཀྱི་མེད་ལབ་ཀྱི་འདུག་ལབ་ནས་འདི་བོད་ཀྱི་བང་ཆེན་གྱིས་སྤུངས་བཞག་ལབ་དགོས་རེད། ད་བོད་ཀྱི་བང་ཆེན་ལབ་ན་ག་འདྲ་རེད་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རླུང་འཕྲིན་པ་དཔེ་མང་པོ་ཡོད་རེད་དེ། རླུང་འཕྲིན་པ་མང་པོ་ནང་ལོགས་ནས་ཨ་ནི་བོད་ཀྱི་བང་ཆེན་ལ་མ་གཏོགས་ཁ་མེད་ཀྱི་འགྲོ་གི་ཡོད་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་45ཡོད་རེད་དེ། ཡིན་ནའི་སྤྱི་འཐུས་45ནང་ལོགས་ནས་དེ་ག་རེ་ཟ་གུ་རི་གེང་ལ་མ་གཏོགས་ཁ་མི་འདུག་ཨ། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་བོད་ཀྱི་བང་ཆེན་གྱི་དང་ཤོས་བཏོན་བཞག་འདུག་ཨ། བཏོན་རྒྱུ་དེ་ལ་རྡོ་རྗེ་དགྲ་འདུལ་གྱིས་འདུག་སེ་བཤད་ཀྱི་འདུག་ཨ། བཤད་པ་རྒྱག་གི་འདུག་ཨ། ད་ག་རེ་ལབ་འདུག་ལབ་པ་ཡིན་ན་ད་དེ་འོས་བསྡུ་ག་རེ་ཟ་དངོས་གཞི་གི་འོས་བསྡུ་དེ་ཡར་བླངས་ཚར་རྒྱུ་དེ་ད་མི་མང་ཆོས་འབྱོར་གླིང་མི་མང་གིས་བཀག་རོགས་བྱེད་ལབ་ཀྱི་ཡོད་རེད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀག་ཐུབ་ཀྱི་མེད་བཏང་བཞག་གི་ཡིན་ལབ་ཀྱི་འདུག་ལབ་ནས་ལབ་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཡིན་ལབ་ཀྱི་ཡོད་རེད་ར། ཨ་ནི་དབུས་འོས་བསྡུ་ལྷན་ཁང་གི་འོས་བསྡུའི་ལས་རིམ་ཁག་མུ་མཐུད་ནས་ཨ་ནི་དབུས་འོས་བསྡུ་ལྷན་ཁང་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ད་འོས་བསྡུ་གི་ལས་རིམ་འདི་མུ་མཐུད་ནས་འགྲོ་ཡ་ཡིན་མ་གཏོགས་ཕྱིར་འཐེན་རྒྱག་ཡ་མེད་ལབ་ཀྱི་ཡོད་རེད། ད་འདི་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ་ཕྱོགས་གཅིག་ནས་དབུས་འོས་བསྡུ་ལྷན་ཁང་གིས་ཨ་ནི་ག་རེ་ལབ་དགོས་རེད། ད་ད་བར་དུ་བྱུང་བཞག་རྒྱུ་གི་ནོར་འཁྲུལ་འདི་མིག་བཙུམ་ནས་ད་ག་རང་ལ་འགྲོ་ཡ་ཡིན་མ་གཏོགས་མར་ཕྱིར་འཐེན་རྒྱག་ཡ་མེད་ལབ་དུས་སྒང་ལ། ཕྱོགས་གཅིག་ནས་ང་ཚོ་ག་རེ་གོ་གི་རེད་ལབ་ན་ད། མདང་དགོང་ རྡོ་རྗེ་དགྲ་འདུལ་གྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐད་བཏང་ནས་བགྲོ་གླེང་ཅིག་བྱས་སོང་ཨ། བགྲོ་གླེང་ཅིག་བྱེད་རྒྱུ་དེ་ནང་ལོགས་ལ་ཡིན་རྒྱུ་དེ་ཁོས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོ་ཡ་དང་གཅིག་རེད་བ། ཨ་ནི་གཉིས་པ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བེད་སྤྱོད་བཏང་ཡ་བྱས་པ་རེད། ད་བེད་སྤྱོད་ལ་འགྲོ་ན་འོ་འདུག་སེ་འགྲོ་གི་ཡོད་རེད་ད། བེད་སྤྱོད་བཏང་ཡ་བྱས་པ་རེད། དེ་ཡིན་ནའི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་གིས་བཤད་པ་འདི་ལ་ལངས་ཕྱོགས་བརྟན་པོ་བསྡད་སོང་ཨ། ཡིན་པ་དེ་ཡིན་པ་ལབ་དགོས་རེད་ད་ང་ཚོ། ལངས་ཕྱོགས་བརྟན་པོ་བསྡད་ནི་ཁོ་རང་གིས་བཤད་པ་འདི་བཤད་པ་རེད། མདང་དགོང་གི་ལབ་ཡོད་ད། མདང་དགོང་གི་བི་ཌི་ཡོ་དེ་ནང་ལ་ཁོ་གིས་བཤད་པ་འདི་བཤད་པ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ཁ་ནས་མི་འདས། སྐལ་རྡོར་ཨོ་དཀར་ཚང་གི་ད་ལྟ་ཁོ་རང་གི་ཕེ་སི་བུག་ནང་ལོགས་ལ་པོ་སི་ཊི་བཟོ་རྒྱུ་ཅིག་འདུག་ཨ། ད་སྐལ་རྡོར་ཨོ་དཀར་ཚང་ག་རེ་ལབ་ཡོད་རེད་ལབ་ན། གལ་སྲིད་བལ་ཡུལ་གྱི་གནས་སྟངས་ཀྱི་ད་ག་ལབ་དགོས་རེད། དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་ལ་གཏུག་ཡ་ཡིན་པ་ཡིན་ན། ཨ་ནི་དེ་སྔོན་འགྲོ་གི་འོས་དེ་ཏག་ཏག་བསྡད་ཡོད་མ་རེད་པ་ལབ། སྔོན་འགྲོ་གི་འོས་དེ་ཏག་ཏག་བསྡད་མེད་ན། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་ལ་འོས་ཐོབ་ཡོད་མ་རེད་མདོག་མདོག་བཤད་ཀྱི་ཡོད་རེད། ད་དེ་དཔེ་བིག་ཌིལ་ཡིན་པ་འདྲ་བོ་བཤད་ཀྱི་ཡོད་རེད། ང་ཚོ་ག་རེ་བྱེད་ཀྱི་ཡོད་མ་རེད་ལབ་དུས་སྒང་ལ་ཕོ་ཁྱོ་ག་ཡིན་ན། ཕོ་ཁྱོ་ག་ནང་བཞིན་བྱེད་ཨ་ལབ་པ་ནང་བཞིན་གྱི་ལག་ལེན་བསྟར་ཨ་ལབ་དགོས་རེད། ད་སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་རོ། ཁོ་རང་འོས་ཤོར་ཚར་བའི་རྗེས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཀོང་གྲེ་ཅུ་ལེ་ཤན་ཡང་བྱས་ལབ་ཚར་བ་རེད། ལབ་ཚར་དུས་སྒང་ལ་ག་རེ་བསམ་ནས་ལབ་ཡིན། ད་ད་རིང་ཡང་ད་ཨོ་ཙི་ཡག་པོ་བྱས་སོང་། ཀོང་གྲེ་ཅུ་ལེ་ཤན་ཡང་ལབ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སྙིང་རྗེ་སྙིང་རྗེ་པོ་ཅིག་བཟོ་ལྟ་བསྟན་སོང་བསམ་རོ། མི་ཡག་པོ་ཆགས་ཡ་ལས་སླ་པོ་ཡོད་མ་རེད་སྐལ་རྡོར་ཨོ་དཀར་ཚང་། འདི་ཡིན་ཙང་ཨ་ནི་ཁྱེད་རང་གིས་ཡང་རང་འཇགས་རྙེད་ཙག་ཡོང་གི་ཡོད་རེད། ད་བལ་ཡུལ་གྱི་ཆོས་འབྱོར་གླིང་གི་ཁ་མཆུ་གཏུག་གི་འདུག་ལབ་དུས་སྒང་ལ། ཨ་ནི་སྐལ་རྡོར་ཨོ་དཀར་ཚང་གིས་རྙོག་དྲ་འདི་རང་འཇགས་འཁྱེར་ཡོང་གི་ཡོད་རེད། འདི་འཁྱེར་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདེ་པོ་མེད་པ་གི་འདི་སྔོན་མ་ནས་ཡོད་བཞག་རྒྱུ་འདི་གནས་སྟངས་འདི་རང་འཇགས་སྟོན་ཡོང་གི་ཡོད་རེད། ཧ་གོ་སོང་ཨ། འདས་པའི་རིང་ལ་བདམས་ཐོན་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་ལ་ནི་སྤེན་པ་ཚེ་རིང་ལ་དེ་འདྲས་ལབ་སོང་ཨ། འོ་འདི་ཁོ་རང་ཚོ་གི་ཡང་བསྐྱར་བླང་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ང་ཚོ་སྤྱི་ཚོགས་ནང་གོ་བརྡ་འཕྲོད་ཀྱི་མི་འདུག་ཨ། འདས་པའི་རིང་ལ་ངས་ཀྱི་ག་རེ་ཟ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་བརྟན་པོ་བཟོ་ཡ་སྒང་ལ་མང་པོ་ཅིག་བཤད་ཡིན་ཏེ། ཁ་ཤས་ཀྱིས་ར་ལངས་ཆ་ལངས་ཨ་ནི་ཡུ་ཊུབ་བཟོས་ལའིབ་འགྲོ་བྱས་ནས་སྤྱི་ཚོགས་ནང་ལོགས་ལ་མི་མང་ལ་མགོ་གཡེང་ཡ་བྱེད་དུས་སྒང་ལ་མི་མང་ཡང་སྙིང་འདོད་ཨེ་འདྲས་འགྲོ་ཤག་ར། ད་དེ་འདྲས་ཕྱིན་འགྲོ་བཞག་དུས་སྒང་ལ་ང་ཚོ་ལ་ཕན་གྱི་ཡོད་རེད་པས་ལབ་ན་ཕན་གྱི་ཡོད་མ་རེད། ད་ད་རིང་གི་ཉིན་མོར་བལྟ་བ་ཡིན་ན། སྲིད་སྐྱོང་སྤེན་པ་ཚེ་རིང་60%ནས་ཐོབ་ནས་སྲིད་སྐྱོང་ཆགས་ཚར་བ་རེད། ཕྱོགས་གཅིག་ནས་བལ་ཡུལ་ནང་ལོགས་ལ་དམངས་གཙོ་འཕྲོག་པའི་གི་ངག་ནས་ད་ཁྲིམས་ཐོག་གཏུག་གི་ཡོད་རེད་དེ། ཁྲིམས་ཐོག་གཏུག་པ་འདི་ཨ་ནི་ཡང་མིན་ན་སྲིད་སྐྱོང་སྤེན་པ་ཚེ་རིང་གི་ད་རིང་སྲིད་སྐྱོང་ཆགས་པ་འདི་ལ་དགག་པ་རྒྱག་གི་ཡོད་རེད། ཡང་མིན་ན་དམངས་གཙོ་འཕྲོག་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་གཉིས་གཉིས་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་ཡར་འགྲོ་མ་བཅུག་མར་ཡང་བསྡད་མ་བཅུག་བྱེད་ཀྱི་ཡོད་རེད། དེ་འདྲས་བྱས་ཡོད་དུས་སྒང་ལ་ཨ་ནི་དེ་ཚོ་གི་འཁྲབ་མཁན་དེ་ཚོ་གིས་འཁྲབ་ཀྱི་ཡོད་རེད། འཁྲབ་ཀྱི་རེད་ད་ལབ་ནས་ངས་ཀྱིས་ལབ་ཀྱི་ཡོད་རེད་དེ། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་གོ་གི་ཡོད་མ་རེད། དམིགས་བསལ་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་ད་རིང་བགྲོ་གླེང་བྱེད་ཀྱི་མེད་ལབ་དུས་སྒང་ལ་སྔོན་འགྲོ་སྐབས་ལ་བགྲོ་གླེང་བྱེད་ཀྱི་མེད་ལབ་རེད། ད་སྔོན་འགྲོ་དེ་གལ་སྲིད་60%ཐོབ་ནས། 60%ཐོབ་ནས་སྲིད་སྐྱོང་ཆགས་པ་རེད་མ་གཏོགས། གལ་སྲིད་60%མ་ཐོབ་ནས་ད་འདོད་ཡིན་ནའི་སྲིད་སྐྱོང་ཐོབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གིས་ག་རེ་མཐོང་གི་རེད་ལབ་ན་བགྲོ་གླེང་མཐོང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་དང་སྐལ་རྡོར་ཨོ་དཀར་ཚང་གི་བགྲོ་གླེང་འདི་མཐོང་གི་རེད། མཐོང་པ་ཡིན་ན། ཨ་ནི་ད་ག་རང་ལ་དངོས་གནས་བྱས་ན་སྲིད་སྐྱོང་སྤེན་པ་ཚེ་རིང་གི་ཉམས་མྱོང་འདི་ནི་ང་ཚོ་གིས་མཐོང་དང་མཐོང་བསྡད་ཡོད་རེད་རོ། ཨ་ནི་སྐད་ཆ་ག་འདྲ་བཤད་ཀྱི་ཡོད་པ་ནི་ང་ཚོ་མཐོང་བསྡད་ཡོད་རེད། སྐལ་རྡོར་ཨོ་དཀར་ཚང་གིས་ད་རིང་འོས་མི་གི་སྐབས་ལ་སྐད་ཆ་ག་འདྲ་འདྲ་བོ་ཅིག་བཤད་སོང་། དངོས་གནས་བྱས་ན་ད་འདོད་རྡོ་སྦིས་ཀྱི་དུག་ལོག་བཀྲུ་བ་ནང་བཞིན་བཀྲུ་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད། ར། ད་འདི་གོ་སྐབས་དེ་སུས་ཀྱིས་འཕྲོག་པ་རེད་ལབ་པ་ཡིན་ན། ཧོབ་ཕློར་བསོད་ནམས་རྡོ་རྗེ་དང་ཨ་ནི་དེ་གཞི་རིམ་མི་མང་དང་དེ་ཚོ་གིས་པད་ཁོ་ར་ཞེ་པོ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་རང་གཏོར་བ་རེད། དྲང་པོ་བཤད་པ་ཡིན་ན། རེད་བ། ང་ཚོ་གིས་ཡིན་པ་དེ་ལྟ་དགོས་ཀྱི་ཡོད་རེད་ད། འདས་པའི་རིང་ལ་སྐལ་རྡོར་ཨོ་དཀར་ཚང་ཐོབ་ཡས་ཀྱི་ཅན་སེ་ཡོད་རེད་ལབ་ནས་ཞེ་རང་སྐུ་ངལ་བྱས་ཧོབ་ཕློར་བསོད་ནམས་རྡོ་རྗེ་ཁོ་རང་རང་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་གི་ལྟ་སྟངས་ལ་ངས་ཀྱིས་ཁོ་ལ་ཊར་གེ་ཊི་བྱེད་པ་འདྲ་བོ་མཐོང་གི་ཡོད་རེད་དེ། ངས་ཁོ་ལ་ཊར་གེ་ཊི་བྱེད་ཀྱི་ཡོད་མ་རེད་ད། ཁོས་ཀྱིས་ང་ཚོ་སྤྱི་ཚོགས་དེ་ད་རིང་པད་ཐ་སི་བི་སི་བཏང་། ད་རིང་གི་འོས་བསྡུ་གི་སྐབས་ལ་སྤྱི་ཚོགས་ནང་ལོགས་ལ་འོས་མི་གི་སྒང་ལ་ཅིག་ཐ་སི་བ་སི་ཅིག་ཁོས་དཀྲུགས་བཞག་སོང་། ངས་ཀྱིས་དེ་གི་དུས་དང་མཉམ་དུ་ངས་ཁོ་རང་ཚོ་ལ་དོ་སྣང་བྱེད་རོགས་གྱིས། སྒྲིག་འཛུགས་ལ་དོ་སྣང་བྱེད་རོགས་གྱིས། སྒྲིག་འཛུགས་ལ་དོ་སྣང་བྱེད་རོགས་གྱིས་ཐེངས་མང་པོ་ལབ་པ་རེད། ཁོ་ཚོ་སུ་གིས་ཉན་ཡོད་མ་རེད། ད་ལྟ་ཧོབ་ཕློར་བསོད་ནམས་རྡོ་རྗེ་མཉམ་དུ་བསྟན་འཛིན་ཉི་མ་དང་བསྟན་འཛིན་ཤེས་རབ་དང་མི་ལ་རང་བཙན་དང་དེ་ཚོ་དྲན་དེ་ཚོ་རེད། ཕར་ཕྱོགས་ནས་ངན་པ་ལ་སོགས་ཡོད་ཡོད་པ་རེད་ད། ཚུར་ཕྱོགས་ནས་འདྲ་འདྲ་རྒྱུགས་འགྲོ་རེད་ད། དེ་དུས་སྐབས་ནས་ངས་ལབ་ཀྱི་ཡོད་རེད། ཁོ་ཚོ་ཚང་མ་ལབ་ཀྱི་ཡོད་རེད། ངས་སྒྲིག་འཛུགས་ལ་དོ་སྣང་བྱེད་རོགས་གྱིས་ལབ་དུས་སྒྲིག་འཛུགས་ལ་དོ་སྣང་མ་བྱེད་པ་བྱས་ཁོ་རང་ཚོ་སོ་སོ་གི་འོས་མི་དེ་འགྲོ་ནས་ཐར་ཐུབ་ན་འགྲིག་གི་འདུག་བསམ་གྱི་ཡོད་རེད། མགོ་ཐར་ནས་འགྲིག་གི་ཡོད་མ་རེད། སྔ་མ་དེ་ཐར་ཡོད་མ་རེད། དེ་ཁྱོད་རང་ཚོ་གིས་མ་བལྟས་པའི་རྐྱེན་གྱིས་ད་རིང་འདི་བྱུང་བ་རེད། ད་རིང་ག་འདྲས་བྱས་ནས་བལྟས་པ་ཡིན་པ་ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་ཡ་ཉག་གཅིག་རེད། ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་ང་རང་ཚོ་གི་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཡིན་པ་ཡིན་ན་ཀུན་དགའ་འཕྲིན་ལས་ཐོབ་ཡ་གི་ཅན་སི་ཁོ་རང་ཡོད་མ་རེད། ཡིན་ན་ཡང་ཞེད་སྣང་ཀུ་ཀུ་འདི་འདྲས་བྱས་ཡོང་དུས་སྒང་ལ་ད་རིང་དངོས་གནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་རིང་ག་ལབ་དགོས་རེད། འོས་བསྡུ་གི་སྒང་ནས་འོས་བསྡུ་དེ་འཕྲོ་བརླག་འགྲོ་སོང་ལབ་པ་ཡིན་ན་དེ་དངོས་གཞི་གི་སྐབས་ནས་གཅིག་པོ་མ་རེད་ད། ད་ལྟ་ ག་བ་ག་ས་ལ་ད་ག་ས་བལ་ཡུལ་ནས་ཆོས་འབྱོར་གླིང་གི་ཨ་ནི་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་གཏུགས་བཞག་ལབ་འདི་སྒང་ལ་ཨ་ནི་ཧའིབ་དེ་ག་རེ་བཟོ་གི་འདུག་ལབ་ན་དངོས་གཞིའི་སྐབས་གཅིག་པུ་བཟོ་གི་འདུག་དངོས་གཞི་དེ་གྲུབ་པ་ག་བ་ཐེབས་ཡོད་ལབ་ན་སྔོན་འགྲོ་སྐབས་ལ་གྲུབ་པ་ཐེབས་ཡོད་རེད། ག་ལབ་ན་སྔོན་འགྲོ་གི་འོས་ཀྱི་རྗེས་ནས་གྲོས་ཚོགས་ནང་ལོགས་ལ་བཀའ་མོལ་འདི་དང་འདི་ནང་བཞིན་ཅིག་སླེབས་ཡོད་རེད། བཀའ་མོལ་འདི་དང་འདི་ནང་བཞིན་ཅིག་སླེབས་ཡིན་ཙང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་དང་འདི་འདྲ་བོ་ཅིག་ཡོང་གི་ཡོད་རེད། དེ་མ་བྱས་པ་བྱས་བྱས་ནས་ཨ་ནི། དངོས་གཞི་གི་འོས་དེ་ས་ཁུངས་གཅིག་ནས་དེ་དྲང་པོ་བྱུང་མིན་ལ་ནས་དེ་གི་ཨ་ནི་འོས་དེ་ཕོག་པ་ཡིན་པ་ཡིན་ན། དེ་ཁ་སང་སྔས་མ་ཨ་ནི་འོས་དྲང་པོ་མ་བྱེད་མཁན་དེ་གས་དེ་ཨ་ནི་ད་ལྟའི་ཉེས་པ་བཏང་ས་དེ་མེད་དེ་དེ་ཚོ་ཡིན་མིན་གྱི་ཨ་ནི་ཨིན་ཇི་ཐོག་ལ་ཝེ་རི་ཕི་ཀེ་ཤན་ག་འདྲ་ཞིག་བྱེད་ཀྱི་ཡིན། ཨ་ནི་འདི་ག་འདྲ་ཞིག་ཁྱབ་ཀྱི་རེད་ལབ་དྲི་བ་དེ་ཨ་ནི་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་འོས་བསྡུ་སྔོན་འགྲོ་གི་འོས་འཕྲོག་ཡག་དེ་སྔོན་འགྲོ་གི་འོས་བཀག་ཡག་ལབ་དགོས་རེད་ད། སྔོན་འགྲོ་གི་འོས་བླུག་མ་བཅུག་ཡག་གི་ཨ་ནི་ཉེས་ཆད་བཏང་གི་ཡིན་ལབ་ཡག་གི་ཨ་ནི་ཉེན་བརྡ་དེ་ག་རང་ཁོ་རང་ཨ་ནི་ཀོན་ཊོ་ཝར་ཤལ་ལབ་དགོས་རེད་ད། ཅིག་དྲི་བ་མང་པོ་སླེབས་ཡག་གི་ཨ་ནི་གནས་སྟངས་ཅིག་རང་བཞིན་གྱིས་ཆགས་ཚར་བ། དེ་གནས་སྟངས་ཅིག་རེད། ད་གནས་སྟངས་གཉིས་པ་དེ་ཕ་གི་མི་དེ་ཚོ་རེད། ས་གནས་ལ་འོས་བླུག་མཁན་དེ་ཚོ། ང་ཚོ་ད་དབུས་འོས་བསྡུ་ལས་ཁུངས་གཙོས་པའི་གི་མི་ཚང་མས་གི་བསམ་ཤེས་བྱེད་ཀྱི་ཡོད་རེད། ད་བལ་ཡུལ་ནང་ལ་ཡོད་པའི་གི་མི་དེ་ཚོ་ལ་བསམ་ཤེས་བྱེད་ཀྱི་ཡོད་རེད། བསམ་ཤེས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཨ་ནི་ཁོ་ཚོ་དེ་གས་དེ་བལ་ཡུལ་ནང་ལ་ཡོད་པ་སོང་ཙང་བལ་ཡུལ་དེ་ནི་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། རྒྱ་ནག་གི་ཨབ་ཕྲུག་ནང་བཞིན་གྱི་ཨ་ནི་ལས་ཀ་བྱེད་བསྡད་ཀྱི་ཡོད་པ། དེ་འདྲས་ཀྱི་ཨ་ནི་ད་རྒྱལ་ཁབ་ཅིག་ད་ཁོ་ཚོ་ཡིན་པ་ཡིན་ན་མ་བྱས་རང་བྱས་ལ་ཁེལ་དེ་ཅིག་ག་ལོ་བར་ད། ཨོ་ཁེ། ད་ཁོ་གི་ལབ་སོང་བ། ང་ཚོ་གི་དངོས་གཞི་གི་འོས་འདི་ད་འདི་ག་ས་བཀག་གི་ཡིན་པ་ཡིན་ན། སྔོན་འགྲོ་གི་ག་ས་འོས་བསྡུ་འདི་ལ་ག་འདྲས་བྱས་ནས་ང་ཚོ་གི་ཝེ་རི་ཕི་ཀེ་ཤན་ག་འདྲས་བྱེད་ཀྱི་ཡིན་པ་ལབ་དེ་དེ་བདེན་པ་རེད། ག་ལབ་ན་སྔོན་འགྲོ་ནས་རང་ཡག་པོ་བྱུང་ཡོད་མ་རེད། དེ་སྔོན་འགྲོ་ནས་རང་ཡག་པོ་ཡོང་གི་མི་འདུག་ད་ལབ་ནས་ངས་གི་ད་དབུས་འོས་བསྡུ་ལྷན་ཁང་ལ་མང་པོ་ཅིག་ལབ་པ་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་མང་པོ་ཅིག་སྤེལ་བ་རེད། ཡིན་ནའི་ཁ་ཤས་ཀྱིས་མོ་གི་སྐད་འཕྲིན་གོ་གི་མི་འདུག་ལབ་དུས་སྒང་ལ་མ་གོ་ན་ཡག་ཤོས་རེད། ད་དུང་མོ་གི་སྐད་འཕྲིན་གང་ག་མ་གོ་བ་བྱས་ལབ། ད་མ་གོ་བ་བྱས་ཡིན་ན་དེ་འདྲས་ཅིག་རེད་མ་རེད། ཨ་ནི་དེ་སྒང་ནས་ད་དུང་ཡིན་ན་ཁ་ཤས་ཅིག་གིས་བད་ཁོ་རང་ལའིབ་དང་ལའིབ་བཟོས་ནས་སྤྱི་ཚོགས་ལ་གཡེང་ཡག་གི་ལས་ཀ་ཅིག་བྱས་ཡོད་རེད། ད་ད་རིང་གི་གནས་སྟངས་ལ་ག་རེ་ཆགས་རེད་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བཤད་བཞག་ཡ་དེ་དངོས་གཞི་ལས་ཀ་བྱེད་ཀྱི་ཡོད་རེད་དེ། དངོས་གཞི་གི་གྲུབ་པ་དེ་སྔོན་འགྲོ་ལ་ཐེབས་བསྡད་ཡོད་རེད། སྔོན་འགྲོ་ལ་ཐེབས་བསྡད་དུས་སྒང་ལ་དེ་སྔོན་འགྲོ་གི་སྒང་ནས་ཆ་ཚང་ཅིག་དང་པོ་ནས་རང་ཌིས་ཀོ་ལི་ཕའི་བྱེད་དགོས་ས་དེ་ཚོ་ཌིས་ཀོ་ལི་ཕའི་བྱས་ནས་སླེབས་ཡོད་ན། ལྷོད་ཤིང་ངེ་འགྲོ་གི་ཡོད་རེད། དེ་མ་བྱས་པའི་རྐྱེན་གྱིས་ད་ད་རིང་གི་ཉིན་མོ་དེ་ལ་རྙོག་དྲ་དེ་ག་བ་ག་ས་ནས་སླེབས་ཡོང་གི་ཡོད་རེད། ཨ་ནི་དེ་ནས་ད་ཁོ་རང་གི་ལབ་ཡ་དེ་ལ་བལྟ་བ་ཡིན་ན་འོས་བསྡུ་ལྷན་ཁང་གི་བརྒྱུད་ནས་གང་དྲག་དྲག་བྱས་ནས་ད་ལྷོད་ཡངས་གུ་ཡངས་བཏང་པ་རེད། ཡིན་ན་ཡང་བལ་ཡུལ་ཟེར་མཁན་དེ་གནས་སྟངས་ཁོ་རང་དེ་འདྲས་ཡོད་དུས་སྒང་ལ་དེ་ནང་ལོགས་ལ་མི་ཁ་ཤས་ཀྱིས་གོ་སྐབས་ཟིན་ནས། སྤྲད་ཀྱི་སྤྲད་ཀྱི་ལ་གོ་སྐབས་ཟིན་ནས་ཨ་ནི་བད་ཁོ་རང་ཞག་རྩི་མང་དྲགས་ནས་མི་མང་གིས་དངོས་གནས་འོས་བླུག་གི་བླུག་གི་ལ། བྱམས་པོ་བྱེད་ཀྱི་བྱེད་ཀྱི་ལ་ཞག་རྩི་སྤྲད་ཀྱི་སྤྲད་ཀྱི་ལ་ད་འདོད་ཡིན་ནས་སོ་སོ་གི་ཞག་རྩི་མང་ཟ་ནས་ཨ་ནི་མཁྲིས་པ་ན་ཚ་ན་ཡ་བྱེད་བ་འོང་འདི་ཆགས་བསྡད་ཡོད་རེད་ལབ་འོར། འདི་ཡིན་ཙང་ཏག་ཏག་བསྡད་ཀྱི་མི་འདུག་ལབ་འོར། ཧ་གོ་སོང་བ། ད་དེ་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ། མཐའ་མ་མཐའ་མཇུག་འགྲོ་འོང་ནི་ག་བ་བལྟས་ན་རེད། ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ལ་བསྡད་མཁན་མི་གཅིག་གིས། བལ་ཡུལ་ཆོས་འབྱོར་ལ་འོས་ཤོག་ཚང་མ་རྩིས་མེད་མཉམ་དུ་བཏང་བ་དང་། ད་ག་ནང་བཞིན་བལ་ཡུལ་སྤོག་ར་ནང་ལོགས་ལ་ཡང་འོས་ཤོག་ཚང་མ་རྩིས་མེད་བཏང་དགོས་རེད། སྐད་ཆ་དེ་སྙན་པོ་འདུག་བས། སྐད་ཆ་དེ་སྙན་པོ་འདུག་བས། མི་འདུག་བ། ད་ག་རང་བྱས་ནས་ངས་ཀྱི་འོས་བསྡུ་གི་ལས་རིམ་ཆ་ཚང་ལ་ངས་ཀྱི་ཁྱེད་རང་ལ་ཡང་ཀོན་ཊེག་བྱས་པ་ཡིན། བསྟན་འཛིན་ཉི་མ་ལ་ཡང་ཀོན་ཊེག་བྱས་པ་ཡིན། ད་ག་ནང་བཞིན་གྱི་ངས་ཀྱི་བསྟན་འཛིན་ཤེས་རབ་ལ་ཡང་ཀོན་ཊེག་བྱས་པ་ཡིན། དེ་ཚེ་བརྟན་ཕུན་ཚོགས་ལ་ཡང་ཀོན་ཊེག་བྱས་པ་ཡིན། ཨ་ཅག་བསྟན་ཡ་ལ་ཡང་ཀོན་ཊེག་བྱས་པ་ཡིན། ངས་ཁྱེད་རང་ཚོ་ཚང་མ་ལ་བཤད་ཡིན། ད་རེས་འོས་བསྡུ་འདི་ཡག་པོ་འགྲོ་གི་མི་འདུག་ཁྱེད་རང་ཚོ་གི་གལ་སྲིད་ད་སྔོན་འགྲོ་ཚར་ནས་རྗེས་པ་ལ་དངོས་གཞི་གི་སྐབས་ལ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གི་ཁོག་པ་བྱས་ནས་འོས་ཐོབ་ཡ་གཅིག་པུ་མིན་པ་བྱས་ང་རང་ཚོ་གི་སྒྲིག་འཛུགས་ལ་བལྟས་ནས་ང་ཚོ་ད་རིང་འོས་མི་ལ་སླེབས་ཡོད་དེ་ཡིན་ན་ཡང་ང་ཚོ་ང་རང་ཚོ་ལས་ལྷག་ཙམ་སྒྲིག་འཛུགས་དེ་ལྟ་གི་ཡོད་བསམ་ནས་སྒྲིག་འཛུགས་དེ་ལ་དོ་སྣང་བྱེད་རོགས་བྱས་ལབ་དུས་སྒང་ལ་ཁྱེད་རང་ཚོ་ཚང་མ་མིག་བཙུམ་ནས་འོས་ཐོབ་ཡ་རྐྱང་རྐྱང་ལ་རྒྱུགས་འགྲོ་རོགས། འོ་དེ་བྱས་ཙང་ནི་ཨ་ནི་འགྲིག་གི་ཡོད་མ་རེད། ད་དེ་འདྲས་ཡིན་དུས་སྒང་ལ་ད་སྙན་པོ་མི་འདུག་ལབ་པ་ཡིན་ན་ཨ་ནི་སྡུག་གྱོང་རེད་ལབ་ཡ་རེད། བཟོ་མཁན་སུ་རེད། ཁྱེད་རང་ཚོ་རང་རེད་བ། དངོས་གནས་དོ་སྣང་བྱེད་དགོས་ས་ལ་མ་བྱེད་པ་བྱས་ད་ལྟ་བར་དུ་འདས་པའི་གི་ལོ་བཞི་ལྔ་དེ་གི་ནང་ལོགས་ལ་གནས་ཚུལ་འགོ་ཚུགས་ནས་དངོས་གནས་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་མཁན་གང་ག་ང་ཚོ་ཡིན་དུས་སྒང་ལ། དེ་ང་ཚོ་ལའང་རྡོག་རྫིས་བརྒྱབ་ནས་ཁྱོད་རང་ཚོ་ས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 ོ་ཅེ་ནལ་བཟོས་ནས་འགྲོ་ཤག་རེད་བ། ཁྱོད་རང་ཚོ་སོ་སོ་སོ་གི་མི་དེ་མདུན་ལ་བཞག་པ་རེད་བ། ཁྱོད་རང་ཚོ་སོ་སོ་སོ་གི་འོས་མི་རྐྱང་རྐྱང་ཁྱེར་འགྲོ་རེད་བ། དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ། ང་ཚོ་ནམ་ཞག་རྒྱུན་དུ་ནས་ཁ་གཏད་བཅག་ས་དེ་ངན་པ་ལག་སོང་ངན་པ་ལག་སྤྲད་ལབ་ཀྱི་ཡོད་རེད་དེ་ཡིན་ན་ཡང་། ང་རང་ཚོ་ནང་ལོགས་ལ་དར་ནག་ཚོགས་པ་ཡིན་ན་འདྲ། གཞི་རིམ་མི་མང་ཡིན་ན་འདྲ། ང་རང་ཚོ་ནང་ལོགས་ལ་འཁྲུག་བསྡད་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་དྲང་པོ་མ་བྱེད་པའི་རྐྱེན་གྱིས། ཧ་གོ་སོང་ཨ། ད་མཐའ་མ་མཐའ་གཞུག་ལ་མི་སྒེར་ཆེས་མཐོའི་ཁྲིམས་ཞིབ་ཁང་དང་འོས་བསྡུ་ལྷན་ཁང་གི་སྒང་ནས་བལྟས་པ་ཡིན་ན། ད་དུང་ཡིན་ན་ཡང་ཡར་བྱེད་མར་བྱེད། སྐབས་རེ་སུ་མོ་ཊོ་ཡོད་མ་རེད་ལབ་ཀྱི་ཡོད་རེད། སྐབས་རེ་སུ་མོ་ཊོ་གི་བརྒྱུད་ནས་བྱེད་ཐུབ་ཀྱི་རེད་དེ། ད་ལྟ་སུ་མོ་ཊོ་ཡོད་མ་རེད་ལབ་ཀྱི་ཡོད་རེད། ག་ཚོད་མང་པོ་ག་ཚོད་བྱས་པ་ཡིན་པ་ཡིན་ནའི་འདི་ཁ་ནང་གི་རྨ་དེ་ཁ་ནང་ལོགས་ལ་གསོ་ཐུབ་ཡག་གི་སྒང་ལ་ངེད་ཀྱིས་ཉི་མ་དང་པོ་ནས་བཤད་པ་རེད། ཡིན་ནའི་ཁྱོད་རང་ཚོ་སུ་གང་ཅིག་ཉན་གྱི་ཡོད་མ་རེད། ད་རིང་ཀ་ལི་ཧྥོར་ནི་ཡ་ནས་བསྡད་མཁན་འདི་བསྟན་འཛིན་བཀྲ་ཤིས་དོན་གྲུབ་འཇུ་པ་ལབ་མཁན་འདི་གིས་ཁོས་ཀྱིས་ཁོ་རང་འོས་བསྡུའི་སྐབས་ལ་འོས་བསྡུ་འགན་འཛིན་ཅིག་ཆགས་ནས། ས་གནས་ཀྱི་འོས་བསྡུ་འགན་འཛིན་ཅིག་ཆགས་ནས་ཁོས་ཀྱིས་སྐད་ཆ་འདི་འདྲ་བོ་ཅིག་བཤད་ཀྱི་འདུག་ན། འདི་ཡས་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ། ཁ་སང་རེ་ཌི་ཡོ་ཊི་བེཊ་གི་ཨ་ནི་ད་ང་རང་ཚོ་ག་རེ་ཟ། ལོ་ཡར་ཅིག་ལ་སྐད་ཆ་བཤད་ཀྱི་འདུག་ཨ། དེ་དུས་སྒང་ལ་ལོ་ཡར་དེ་གིས་ལབ་ཀྱི་འདུག་ཨ། Conflict of Interest རེད། ད་ལྟ་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་སྤྱི་འཐུས་ཡིན་གྱི་ཡིན་གྱི་ལ་སྤྱི་འཐུས་ཀྱི་གླེང་མོལ་འདི་གྲོས་ཚོགས་ནང་ལ་འཁྱེར་ཡོང་ཚར་བ་རྗེས་ལ་འདི་Conflict of Interest ཆགས་ཀྱི་ཡོད་རེད་ལབ་སོང་ཨ། གཅིག་པ་གཅིག་རྐྱང་དེ་ལ་Conflict of Interest ཆགས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་རྡ་རམ་ས་ལ་ལ་བཀྲ་ཤིས་ནག་འབྲས་ཀྱིས་ཁོ་རང་གི་འོས་བསྡུ་གི་སྐབས་ལ་ཨ་ནི་འོས་བླུགས་པ་ཉིན་མོ་འདི་ལ་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ནས་དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་བཏང་བ་རེད། དེ་ནང་ཁོས་ག་རེ་ལབ་ལབ་ན། མི་ལྔ་ཙམ་གྱིས་ཨ་ནི་མི་རྒན་གོག་ལྔ་ཙམ་གྱིས་ཡི་གེ་གང་ག་མི་གཅིག་གིས་བྲིས་བཞག་ལབ་ནས། དེ་དེ་ཏག་ཏག་བསྡད་ཡོད་མ་རེད་ལབ་ནས། འོས་བསྡུ་འོས་འགྲོ་བསྡད་ཡོད་རེད་ད། འོས་འགྲོ་གི་འགྲོ་གི་ལ་དེ་འདྲའི་གི་བི་ཌི་ཡོ་ཅིག་བཏང་བཞག་དུས་སྒང་ལ། དེ་དང་པོ་ནས་ཀུན་སློང་གཙང་མ་མེད་པའི་གི་རྐྱེན་ཅིག་མཐོང་གི་ཡོད་རེད། ད་དབུས་འོས་བསྡུ་ལྷན་ཁང་གིས་ལབ་པ་ཡིན་ན། ང་རང་ཚོ་དབུས་འོས་བསྡུ་འགན་འཛིན་དང་འདི་ནང་ལོགས་ལ་ལས་རོགས་དེ་ཚོ་གང་ག་ལ་བསླབ་བྱ་བརྒྱབ་ནས་ན་ཆོག་གི་མེད། སྐད་རྒྱབ་ཆོག་གི་མེད། ལས་ཀ་ཡག་པོ་བྱེད་དགོས་ཡོད་ལབ་ནས་བསླབ་བྱ་རྒྱག་ཡིན་ལབ་ཡོད་རེད། ད་བསླབ་བྱ་རྒྱག་ཡིན་ན། དབུས་འོས་བསྡུ་འགན་འཛིན་གཅིག་དེ་ནས་བྱས། གཅིག་བལ་ཡུལ་ནས་བྱས། ཨ་ནི་གཅིག་རྡ་རམ་ས་ལ་ནས་བཀྲ་ཤིས་ནག་འབྲས་ཁོ་རང་རང་གི་ཁོ་རང་ཚོ་འགན་འཛིན་ཡིན་གྱི་ཡིན་གྱི་ལ་ཁོ་རང་ཚོ་གི་ནང་ལོགས་ནས་འཐུས་མི་དེ་འདྲ་ཅིག་ཤོར་གྱི་ཡོད་ན། Conflict of Interest དེ་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ག་པར་ཡོད། གཅིག་སྐད་ཆ་གཅིག་འདི་ཆགས་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་བསོད་ནམས་རྡོ་རྗེ་ཧོབ་ཕུ་ལོར་ཁོ་རང་གིས་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་གི་སྐབས་ལ་འོས་བསྡུ་གི་ལས་རིམ་འདི་ཡག་པོ་མ་འགྲོ་གི་མ་འགྲོ་གི་ད་དུང་ཡིན་ན་ཡང་མི་མང་ལ་ཞེད་སྣང་དང་དངངས་སྐྲག་གི་ངང་ནས་འོས་མི་གི་སྒང་ལ་རྒྱུག་ཡག་གི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་དེ་འདྲ་མཉམ་ཆགས་ཡོད་མ་རེད། དམངས་གཙོ་འཕྲོག་པ་རེད། དེའི་ནང་ནས་མི་མང་ལ་ཡང་པ་རེད། ཡང་མི་མང་ཡང་ཡང་པ་རེད། སྐད་ཆ་འདི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་Conflict of Interest ལབ་དུས་སྒང་ལ་ཨ་ནི་ཨ་ཅག་བསྟན་ཡག་གིས་དངོས་གཞིའི་སྐབས་ལ་ཨ་ནི་ག་ས་ཐུབ་བསྟན་རྒྱ་མཚོ་ལགས་ལ་རེ་ཀོ་མེན་ཌི་བྱེད་ཡ་དེ། དེ་Conflict of Interest ཆགས་ཀྱི་ཡོད་རེད། དེ་འདྲས་བྱས་ནས་ཆ་ཚང་ང་ཚོ་ཌི་སི་ཀོ་ལི་ཕའི་ཆགས་དགོས་ན་ཆ་ཚང་ཆགས་དགོས་ཀྱི་ཡོད་རེད། ད་དེ་ཆ་ཚང་ཌི་སི་ཀོ་ལི་ཕའི་ཆགས་པ་ཡིན་ན་ཐུག་ས་དེ་ག་པར་ཐུག་གི་ཡོད་ལབ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་ཐུག་གི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་ཐུག་ཡོང་དུས་སྒང་ལ། ད་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་སུ་ཡིན་ནའི་ཀོམ་པོ་རོ་མའིས་བྱེད་འདོད་ཡོད་མ་རེད། ཨ་ནི་དངོས་གནས་བྱས་ན་རོ། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་ཀོམ་པོ་རོ་མའིས་བྱེད་དགོས་ཡ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། དེ་རྐང་བཙུགས་ནས་ཆགས་བཅུག་ཡ་གི་གོ་སྐབས་དེ་ཁོ་རང་ཚོ་ནང་ལོགས་ནང་ལོགས་ནས་བསྒྲིགས་ནས་བཟོ་ཐབས་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ཨུ་ཚུགས་མུ་ཚུགས་མ་བྱེད་ལབ་ནས་ལབ་ཀྱི་འདུག་བ། ཨུ་ཚུགས་མུ་ཚུགས་བྱེད་ཀྱི་ཡོད་ཡིན་ཙང་མཐའ་མ་མཐའ་གཞུག་དེ་ལ་ཐུག་ས་དེ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་ཐུག་གི་ཡོད་རེད། གཞན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཁོ་རང་ལ་གདེང་ཚོད་ཡོད་རེད། ང་བགྲོ་གླེང་བྱེད་ཀྱི་མེད། ངེད་ཀྱི་ལས་ཀ་སྒང་ལ་འོས་བླུགས་ན་བླུགས་པ་རེད་ལབ་དུས་སྒང་ལ་ཁོ་རང་ལ་གདེང་ཚོད་ཡོད་རེད། ཁོ་རང་ཐོབ་ཀྱི་ཡོད་བ། ཡོད་ཀྱི་ཡོད་ཀྱི་ལབ་ཡ་ད་དུང་ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་རྒྱབ་ཏུ་དཔུང་ལངས་ནས་ཡོང་ཡ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕན་པ་ལས་གནོད་པ་བྱས་ཡོད་རེད། ཧ་གོ་སོང་ཨ། ད་ད་རིང་གི་ཉིན་མོ་ལ་མེ་གྷ་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ན་རེད། ད་དབུས་འོས་བསྡུ་ལྷན་ཁང་ནས་ཡིན་པ་ཡིན་ན་རེད། ད་ཁོ་རང་དབུས་འོས་བསྡུ་ལྷན་ཁང་གིས་མུ་མཐུད་ནས་འགྲོ་ཡ་ཡིན་མ་གཏོགས་འདི་ལ་ག་རེ་ཟ་འདི་རྒྱ་ར་བོད་ར་བྱེད་དགོས་ཀྱི་མེད། འདི་ལ་ག་རེ་ཟ་བར་བརྒལ་ཡིན་ན་འདི་བྱེད་ཆོག་གི་མེད། ཨིན་ཇང་ཤན་བྱེད་ཆོག་གི་མེད། འདི་ད་ག་རང་འགྲོ་གི་ཡིན། ག་རེ་ཡིན་པ་འདི་ཡིན་པ་རེད་ལབ་དུས་སྒང་ལ། མི་མང་རྩ་ནས་དམངས་གཙོ་རང་དབང་མེད་པ་འཕྲོག་ཚར་བ་རེད། ཧ་གོ་སོང་ཨ། མི་མང་རྩ་ནས་དམངས་གཙོ་རང་དབང་མེད་པ་འཕྲོག་ཚར་བ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། དབུས་འོས་བསྡུ་ལྷན་ཁང་ཡིན་པ་ཡིན་ནའི་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ཕྱོགས་ལ་བསྡད་པ་ཡིན་ན་དེ་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་རེད། བོད་མི་སྒྲིག་འཛུགས་རོ་ཨ་ལབ་ནས་ཨ་ནི་འོ་དེ་གི་རྣམ་པ་ཅིག་ཞྭ་མོ་དེ་གྱོན་གྱི་ཡོད་རེད། ང་སྙིང་རྗེ་པོ་ཡོད་ལབ་ནས་ཞྭ་མོ་དེ་གྱོན་གྱི་ཡོད་རེད། གཅིག་པ་གཅིག་རྐྱང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བརྒྱུད་ནས་ཡིན་ནའི་ད་ག་རང་རེད། ང་ཚོ་གུས་བརྩི་བྱེད་ཀྱི་ཡོད་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ། ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གུས་བརྩི་བྱེད་ཡག་གི་གོ་སྐབས་རང་མ་སྤྲད་ན་ཨ་ནི་ང་ཚོ་ག་རེ་བྱས་ནས་ང་ཚོ་དམངས་གཙོ་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་རེད་ལབ་པ་ཙམ་ལ་གུས་བརྩི་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། ད་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡི་གེ་ད་ངས་སྐད་བཏང་པ་ཡིན། ང་ལ་འདྲ་མཉམ་བྱུང་མ་སོང་། དེ་དངོས་གཞི་གི་སྐད་ཆ་གཅིག་པུ་མ་རེད། སྔོན་འགྲོ་གི་སྐབས་ནས་འདྲ་མཉམ་བྱུང་མ་སོང་། ངས་ད་ག་ནང་བཞིན་བཤད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སེག་ཤུ་ཨལ་ཨེ་སོལ་སྒང་ལ་སྐད་ཆ་ད་ག་ནང་བཞིན་ཡོད་རེད། དེ་སྒང་ལ་ཡ་བྱེད་མ་སོང་ལབ་ནས་ཡི་གེ་བྲིས་ཡོད་རེད་དེ། དེ་ཚོ་ལ་བདག་པོ་རྒྱག་གི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཨ་ནི་ཞེ་པོ་ཅིག་ཧའིབ་འཁྱེར་ཡོང་ནས་ཨ་ནི་ཀེས་བཙུགས་བཞག་ལབ་འདྲ་བོ་དང་ཨ་ནི་དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་ལ་གཏུགས་བཞག་ལབ་འདྲ་བོ་བྱས་ནས་དངོས་གཞི་གཅིག་པོ་ཡིན་པ་འདྲ་བོ་བྱེད་ཀྱི་ཡོད་རེད། དེ་དངོས་གཞི་གཅིག་པོ་མ་རེད། དེ་སྔོན་འགྲོ་ནང་བྲིས་ཡོད་མ་རེད། ཧ་གོ་སོང་ཨ། དེ་མ་བྲིས་དུས་སྒང་ལ་མཐའ་མ་མཐའ་གཞུག་ལ་བབས་ས་དེ་ཁྱོད་རང་ཚོ་ཡ་བྱེད་མ་བྱེད་སྐོར་ར་རྒྱབ་མ་རྒྱབ། མཐའ་མ་ད་ཤུལ་ལ་ཁྱོད་རང་ཚོ་གི་རྩོད་ཡ་དེ་དེ་ག་རེ་ཟ། ཀོམ་པོ་རོ་མའིས་བྱེད་ས་དེ། བར་གེན་བྱེད་ས་དེ་ག་པར་ལྷག་གི་རེད་ལབ་ན། བར་གེན་བྱེད་ས་དེ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལྷག་གི་ཡོད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གལ་སྲིད་སྔོན་འགྲོ་གི་སྐབས་ནས་ཐོབ་ཚར་བ་རེད་ལབ་པ་ཡིན་ན། དེ་མི་མང་རྩ་ནས་དམངས་གཙོ་འཕྲོག་རྒྱུ་ནང་བཞིན་གྱི་རྣམ་པ་ཅིག་བཟོ་གི་ཡོད་རེད། ད་མི་མང་ལ་བཟོ་ཐབས་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་དེ་ཡང་བསྐྱར་བསྐྱར་མ་ནི་ཨ་ནི་ག་ལབ་དགོས་རེད། སྐལ་རྡོར་ཨོ་དཀར་ཚང་60%སྒང་ལ་མ་ཐོབ་པ་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། འདི་ཡིན་དུས་སྒང་ལ་མཐའ་མ་མཐའ་ཤུལ་ལ་བབས་ནས་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་བབས་ཡོང་གི་ཡོད་རེད། ཧ་གོ་སོང་ཨ། འདི་ཡིན་ཙང་ངེད་ཀྱིས་དང་པོ་ནས་ཁྱེད་རང་ཚོ་ཆ་ཚང་རྒྱག་དགོས་ཡ་དེ་ཚོ་རྒྱབ། ཌིས་ཀོ་ལི་ཕའི་བྱེད་དགོས་ཡ་དེ་ཚོ་བྱས། འདི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དངངས་སྐྲག་ཡོད་མ་རེད། སུ་གསར་པ་དང་རྙིང་པ་དང་སུ་དང་སུ་སྤྱི་ཚོགས་ནང་ལོགས་ལ་མི་མང་སུ་གིས་སུ་ལ་འོས་བླུག་སྙིང་བྲོ་ན་དེ་བླུགས་ནས་དེ་ད་ག་རང་སླེབས་ཀྱི་ཡོད་རེད། མི་དགོས་པ་རྐང་བཙུགས་ནས་མི་མང་གིས་འོས་འཕེན་གྱི་རེད་ཧ་གོ་བཞིན་དུ། ད་འདོད་ཡིན་ནའི་སོ་སོ་གི་ཞག་རྩི་མང་ཟ་བ་རེད་བ། མི་མང་གི་ཞག་རྩི་སྤྲད་ཀྱི་སྤྲད་ཀྱི་ལ། མར་སྤྲད་ཀྱི་སྤྲད་ཀྱི་ལ། སོ་སོ་གི་མར་མང་པོ་ཅིག་ཧམ་པ་བཤད་ནས་ཟ་ནས་ད་འཇུ་གི་ཡོད་མ་རེད། ཧ་གོ་སོང་ཨ། ཞེ་མེར་རྒྱག་གི་ཡོད་རེད། འོ་འདི་ཆགས་བསྡད་ཡོད་རེད། ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ། འདི་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། དམངས་གཙོ་ལབ་དུས་སྒང་ལ་བལ་ཡུལ་ནང་གི་ཆོས་སྡེ་ག་ས་ཆོས་འབྱོར་གླིང་གཅིག་པོ་ལ་དམངས་གཙོ་འཕྲོག་པ་དང་མ་འཕྲོག་པ་སྐད་ཆ་ཆགས་ཀྱི་ཡོད་མ་རེད། མ་གི་ཌོག་ཊར་ཏཱ་ར་ལགས་ལ་དམངས་གཙོ་འཕྲོག་ཡོད་རེད། ད་ག་ནང་བཞིན་ངེད་ཀྱི་གནས་སྟངས་ལ་ང་ལ་དམངས་གཙོ་འཕྲོག་ཡོད་རེད། བུད་མེད་བཙན་གྱི་གནས་སྟངས་སྒང་ལ་དམངས་གཙོ་འཕྲོག་ཡོད་རེད། ད་ག་ནང་བཞིན་ང་རང་ཁྱོད་རང་ཚོ་གི་ལས་ཀ་བྱེད་མ་ཐུབ་ཡ་དེ་ཁྱོད་རང་ཚོ་ལ་རི་པོར་ཊི་བྱས་ནས་ཁྱོད་རང་ཚོ་ལ་དཔང་རྟགས་དང་མཉམ་དུ་སྤྲོད་ཤོག་ཨ་ལབ་ནས་ང་ཚོ་གི་དཔང་རྟགས་དང་མཉམ་དུ་སྤྲད་རྒྱུ་དེ་ལ་བདག་པོ་རྒྱག་ཡོད་མ་རེད། དེ་ལབ་དུས་སྒང་ལ་ཁྱོད་རང་ཚོ་གི་སྒྲིག་འཛུགས་ཁོ་རང་ཡག་པོ་བཟོ་ཐུབ་ཡོད་མ་རེད། སྒྲིག་འཛུགས་ཁོ་རང་ལྷུག་ལྷུག་རེད། དང་པོ་ཁ་ཚིག་དེ་ལ་ག་ལབ་དགོས་རེད། འདི་གི་ལབ་ཀྱི་འདུག་བ། ག་རེ་ཟ། རེ་ཌིའོ་ཊི་བེཊ་ནང་ལོགས་ལ་ད་དེ་ག་རེ་ཟ། ལོ་ཡར་དེ་གི་ལབ་ཀྱི་འདུག་བ། དཔང་རྟགས་ཡོད་ན་ཨ་ནི་ཁྲིམས་ཐོག་གཏུག་དགོས་རེད་མ་གཏོགས་དྲ་རྒྱ་སྒང་ནས་བཤད་ནས་ཆོ་ཡོད་མ་རེད་ལབ་ཀྱི་འདུག་བ། ང་ཚོ་དྲ་རྒྱ་སྒང་ལ་ག་ནས་བཤད་ཀྱི་ཡོད་མ་རེད་ད། ང་ཚོ་གི་ག་ཚོད་ཡ་གི་སྒང་ལ་ཡི་གེ་སྤྲད་ཁྲིམས་ཐོག་གཏུག་གི་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙན་གཡེམ་སྒང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་དུས་ཇུ་རི་སི་ཌིག་ཤན་བབས་ཀྱི་མི་འདུག་ལ། སྔོན་མ་ཡང་མགོན་པོ་ཨེན་ཊར་ཊེན་མེན་ཊི་གི་སི་ཌི་སྒང་ལ་མ་བི་བྱས་སོང་ལབ་དུས་སྒང་དེ་ལ་ཁྲིམས་ཇུ་རི་སི་ཌིག་ཤན་བབས་ཀྱི་མི་འདུག་ལ། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ། གཙང་མ་ཅི་ཡང་ཆགས་ཀྱི་ཡོད་མ་རེད། ད་རེས་ཡིན་པ་ཡིན་ནའི་ང་རང་འོས་མི་ལངས་ཀྱི་ཡོད། ང་རང་འོས་མི་གི་སྒང་ནས་འདྲ་མཉམ་བྱུང་མ་སོང་། ད་ག་ནང་བཞིན་གྱི་ངས་དམངས་གཙོ་དེ་འཕྲོག་སོང་། ང་ལ་སྐད་བསུབ་ཡག་གི་ཐབས་ཤེས་བྱས་སོང་ལབ་དུས་སྒང་ལ། ང་ལ་དཔང་རྟགས་དང་མཉམ་དུ་ཡོད་ལབ་དཔང་རྟགས་དང་མཉམ་དུ་སྤྲད་པ་འདི་ལ་བདག་པོ་རྒྱག་གི་ཡོད་མ་རེད། མཐའ་མ་མཐའ་ཤོས་འོས་བསྡུ་ཁང་སླེབས། འོས་བསྡུ་ལྷན་ཁང་སྒང་སླེབས་དུས་སྒང་ལ་འོས་བསྡུ་ལྷན་ཁང་གི་ཕྱོགས་གཅིག་ནས་ག་ལབ་ཀྱི་ཡོད་རེད་ལབ་ན། ས་གནས་འགན་འཛིན་གྱི་ལས་རོགས་དེ་ཚོ་གིས་ཡག་པོ་ལས་ཡོང་གི་མི་འདུག་ལབ་ཀྱི་ཡོད་རེད་བ། ད་ལས་རོགས་ཀྱིས་ཡག་པོ་ལས་ཡོང་གི་མི་འདུག་ལབ་པ་ཡིན་ན་སྦེལ་ཀོབ་ལ་ཨ་ནི་ཌོག་ཊར་ཏཱ་ར་ལགས་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ན་ས་གནས་འགན་འཛིན་གྱིས་བདག་པོ་བརྒྱབ་ཚར་རྒྱུ་གི་སྐད་ཆ་དེ་ཁོ་གིས་བྲུས་བྲུས་ནས་སྔོག་སྔོག་ནས་ཏག་ཏག་བཏང་བཏང་ནས་བཤད་ཡོང་དུས་སྒང་ལ་དེ། ཁོ་རང་གི་ཀུན་སློང་བཙོག་པ་ཡོད་པ་དེ་ཉ་ལི་སྒྲོལ་དཀར་ལ་སླར་གསོ་བྱས་ཡིན་པ་དེ་རྟགས་དེ་དེ་ནས་སྟོན་པ་རེད། རེད་བ། ད། ག་རེ་ཟ། བལ་ཡུལ་ཆོས་འབྱོར་གླིང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ཡར་ལ་ཡར་བཙུགས། མ་གི་ཡ་གི་ནས་མར་བཙུགས་བྱས་ནས་མཐའ་མ་མཐའ་ཤོས་དེ་ལ། དབུས་འོས་བསྡུ་ལྷན་ཁང་གི་ལབ་ན་དབུས་ས་གནས་འགན་འཛིན་གྱིས་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། ད་ས་གནས་འགན་འཛིན་གྱིས་བྱེད་ཀྱི་ཡིན་ལབ་ཀྱི་འདུག་ལབ་ཀྱི་ཡོད་རེད། མཚམས་མཚམས་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། དེ་ལབ་ཤོག་བར་ལ་མི་མང་ཡར་ལངས་ནས་སླེབས་ནས། ཁྱེད་རང་ཚོ་གི་རྙོག་དྲ་དེ་ཁྱེད་ཚོས་ཧེན་ཌལ་བྱེད་ཐུབ་ཀྱི་མི་འདུག་ན་ང་ཚོས་བྱས་བཞག་གོ་ལབ་ནས་མི་མང་ཁོ་རང་མར་རྡ་རམ་ས་ལ་ལ་བབས་ནས་ད་ཁྲིམས་ཐོག་ལ་གཏུགས་པ་རེད། དེ་བྱས་ཡོང་དུས་སྒང་ལ་ད་ཡར་བྱས་མར་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་སླེབས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁོང་ཚོ་གིས་ད་ག་ད་ག་མར་འདྲ་བྱས་ནས་བྱམས་པོ་བྱས་ནས་བཞག་གི་ཡོད་རེད། ཨ་ནི་དབུས་འོས་བསྡུ་ལྷན་ཁང་གིས་དེ་མཉམ་དུ་འགྲོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། གང་ལྟར་མ་ལྟར་ག་བ་ཕྱོགས་བཞི་མཚམས་བརྒྱད་ག་བ་ནས་བལྟས་པ་ཡིན་ནའི་མི་མང་གི་མིག་ལ་ཁྱེད་རང་ཚོ་མཛེས་པོ་རྩ་བ་ཉིད་ནས་མཐོང་གི་མ་རེད། ཧ་གོ་སོང་ཨ། ག་ལབ་ན་བྱ་ཚ་དང་པོ་ནས་རྒྱག་དགོས་ཀྱི་ཡོད་རེད། ད་རིང་འདི་དངོས་གཞི་གི་སྐད་ཆ་གཅིག་པོ་མ་རེད། སྔོན་འགྲོ་གི་སྐབས་ནས་བྱས་ནས། ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད། དེ་ཉ་ལི་སྒྲོལ་དཀར་འདྲ་བོ་དེ་ཚོ་ཡིན་པ་ཡིན་ན་དང་པོ་ནང་ཌིས་ཀོ་ལི་ཕའིཌ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ཚོ་ཡིན་པ་ཡིན་ན་ཌིས་ཀོ་ལི་ཕའིཌ་རེད་མ་གཏོགས་དེའི་ནང་ལོགས་ལ། ལངས་ཡག་གི་སྒང་ལ་འོས་ཐོབ་དང་མ་ཐོབ་ཀྱི་སྐད་ཆ་ཁོ་རང་ཡོད་མ་རེད། ཁོང་ཚོ་གང་ག་ཀུན་དགའ་འཕྲིན་ལས་དང་བཅས་པ་ཁོང་ཚོ་གང་ག་ཌིས་ཀོ་ལི་ཕའིཌ་རེད། ད་བོད་ཀྱི་རྒྱལ་དར་དེ་བླངས་འགྲོ་ཆོག་གི་མེད་ལབ་ཡ་དེ་མགོན་པོ་དོན་གྲུབ་འདྲ་བོ་ཅིག་ཡིན་ན་ད་རིང་དབུས་གཙང་ནང་ལོགས་ལ་ཨང་ཀི་10པ་འདུག་ལབ་ཀྱི་འདུག་ཨ། ཁོ་ཡང་སླེབས་ཆོག་གི་ཡོད་མ་རེད། ག་ཅི་ལབ་ན་ཁོ་ཡང་བོད་ཀྱི་རྒྱལ་དར་བེད་སྤྱོད་བཏང་བཏང་ནས་འགྲོ་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ན་བཀྲ་ཤིས་སྟོབས་རྒྱལ་གྱིས་ཌིས་ཀོ་ལི་ཕའི་ཆགས་ཀྱི་ཡོད་མ་རེད། དམ་བཅའ་འཕྲོག་དགོས་ཆགས་ཀྱི་ཡོད་མ་རེད། ག་ལབ་ན་བཀྲ་ཤིས་སྟོབས་རྒྱལ་གྱིས་བོད་རྒྱལ་དར་འདི་བླངས་འདུག་ལབ་ཀྱི་ཡོད་རེད་བ། དེའི་སྒང་ལ་གནད་འགག་ག་ཚོད་ཐུག་སོང་། དེ་ཐུག་ཚར་བའི་རྗེས་ལ་མགོན་པོ་དོན་གྲུབ་ཀྱིས་ག་ས་བོད་རྒྱལ་དར་འདི་འཕྱར་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཁོ་རང་ཚོ་གང་ག་གནས་སྟངས་གཅིག་པ་གཅིག་རྐྱང་རེད། དེ་ཚོ་ཚང་མ་གི་དཔང་རྟགས་དང་བཅས་པ་ངེད་ཀྱིས་ཕུལ་བཞག་ཡོད། ད་དུང་ཡིན་ནའི་ཁོང་ཚོ་གི་བདག་པོ་རྒྱག་གི་མི་འདུག་ལབ་པ་ཡིན་ན། ཨ་ནི། ཁ་ཤས་ལ་མི་ནས་མགོ་མ་ཚོས་ནས་བཤད་ཡ་ལ་དཔེ་ལས་སླ་པོ་ཡོད་རེད་དེ། ང་ཚོ་དཔང་རྟགས་ཡོད་ནས་མཉམ་དུ་གཏུགས་ཚར་བ་རེད། ད་བལ་ཡུལ་ཆོས་འབྱོར་གླིང་གི་དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་གཏུག་ཡ་ལས་དེ་དང་པོ་ད་རིང་གི་སྐད་ཆ་རེད། ངེད་ཀྱི་ས། སྤྱི་ཟླ་2པའི་གི་ཏ་རིག་9ནས་ཡ་ཐབས་བྱས་ནས་ངེད་ཀྱི་ཁྲིམས་ཐོག་གཏུག་པ་དང་གཏུག་ཅིང་གཏུག་པ་དང་གཏུག་ཅིང་ཉི་མ་དང་པོ་ནས། སྤྱི་ཟླ་2པའི་གི་ཏ་རིག་4་5ནས་བྱས་ནས་ངས་ཁོ་རང་ཚོ་ལ་ འབྲེལ་བ་བྱས་ནས་ཡི་གེ་ཕར་བཏང་ཚུར་བཏང་། ཡི་གེ་ཕར་བཏང་ཚུར་བཏང་འདི་ག་མང་པོ་བྱས་ནས་ད་ལྟ་ཡིན་ནའི་ཐག་ཆོད་ཀྱི་ཡོད་མ་རེད། ངས་ཡི་གེ་འདི་ཁས་ལེན་གྱི་ཡིན་དང་མེད། ད་ལྟ་ཡིན་ནའི་ཕྱོགས་གཅིག་ལབ་ཡོད་རེད། ཁྱེད་རང་གི་ཡི་གེ་འདི་པེན་ཌིང་ལ་ཡོད་དང་ང་ཚོ་ལས་ཀ་ལས་བཞིན་བསྡད་ཡོད་དང་ལབ་ཡོད་རེད། རེད་བ། ད་ད་ལྟ་ཐོབ་རྒྱག་ཧོབ་རྒྱག་ལ་བལ་ཡུལ་ཆོས་འབྱོར་གླིང་གི་གནས་སྟངས་འདྲ་བོ་ཅིག་འཁྱེར་ནས་ཡོང་ནས་ཨ་ནི་དངོས་གཞི་གི་སྐད་ཆ་གཅིག་པོ་ཡིན་པ་འདྲ་བོ་སྟོན་གྱི་ཡོད་རེད། ངས་སྐད་ཆ་བཤད་དེ་དངོས་གཞི་གི་བཤད་ཀྱི་ཡོད་མ་རེད། ད་ངས་སྐད་ཆ་བཤད་དེ་སྔོན་འགྲོ་སྐད་ཆ་བཤད་ཀྱི་ཡོད་རེད། དེ་དངོས་གཞི་གི་ཡིན་དང་མེད་དེ་ཐུག་ས་དེ་སྔོན་འགྲོ་སྐབས་ལ་ཐུག་བསྡད་ཡོད་རེད། གྲོས་ཚོགས་ནང་ལ་སླེབས་ཡག་གི་སྐད་ཆ་དེ་སྔོན་འགྲོ་ལ་འགྲིག་མ་སོང་། སྔོན་འགྲོ་ལ་འགྲིག་མ་སོང་ན་ག་རེ་བྱས་ནས་གསར་འགོད་གསལ་བསྒྲགས་བྱས་ཡིན་པ། གསར་འགོད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡིག་འཁྱམ་ཅིག་ངས་ལབ་སོང་། ཁོ་ཚོ་གི་གསར་འགོད་གསལ་བསྒྲགས་དེ་ཡིག་འཁྱམ་རེད། ཁོ་ཚོ་གི་གསར་འགོད་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ད་ལྟ་ཡང་དེ་རྗེས་ལ་དེ་ཁས་ལེན་གྱི་མེད་ལབ་པ་ཡིན་ན་ཨ་ལས་དང་པོ་དེ་ཁས་མ་ལེན་པ་དེ་རྟགས་སྟོན་དགོས་ཀྱི་ཡོད་རེད་བ། དེ་ཁས་ལེན་གྱི་མེད་པ་རྟགས་སྟོན་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་དངོས་གཞི་གི་སྒང་ལ་མི་དེ་ཚོ་ག་འདྲས་སླེབས་ཀྱི་རེད་ལབ་ཡ་དེ་དྲི་བ་ཆགས་ཀྱི་འདུག་བ། དེ་ཡིན་ཙང་འདི་ཚོ་གང་ག་ཁོ་རང་ཚོ་གི་ཆབ་སྲིད་ནག་པོ་རྩེ་མཁན་གྱི་རྩེ་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་གི་ཡིན་པ་ཡིན་ནའི་རྩེ་ཡག་གི་གོ་སྐབས་ཅིག་སྤྲད་ཀྱི་འདུག་ང་ཚོ་དུས་དང་མཉམ་དུ་དོ་སྣང་བྱས་ནས་འགྲོ་བ་ཡིན་ན་ང་ཚོ་ཞེད་སྣང་བྱེད་དགོས་ཅི་ཡང་ཡོད་མ་རེད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གསུང་བཞག་རྒྱུ་མང་པོ་ཅིག་གིས་ཉན་གྱི་ཡོད་ལབ་ཡོད་རེད། དམངས་གཙོ་ལབ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་རྡོག་རྡོག་ཨ་འདྲ་གནང་རྒྱུ་འདྲ་བོ་བྱེད་ཀྱི་ཡོད་རེད། གོ་བརྡ་འཕྲོད་ཀྱི་འདུག་བས་ལས་ཀྱང་སྐྱབས་མགོན་རིན་པོ་ཆེ་ག་ཚོད་གསུང་གི་འདུག་ཕྱི་གསལ་ནང་གསལ་བྱེད་དགོས་རེད། ཕྱི་གསལ་ནང་གསལ་བྱས་ཚར་བའི་རྗེས་ལ་ཡིན་ཤག་ཤག་རེད་མ་གཏོགས་ཞེད་སྣང་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ནས་ཞེད་སྣང་བྱེད་དགོས་རེད། ད་འདས་པའི་གི་འོས་བསྡུ་གི་སྐབས་དེ་ལ་ཚང་མས་གི་ཞེད་སྣང་འཁྱེར་བ་མ་ཟད་ཞེད་སྣང་བསྐུལ་ཞེད་སྣང་ནང་ལོགས་ལ་ཚུད་བྱས་ནས་རྒྱུག་ཕྱིན་པ་རེད་བ། ད་ག་རང་གིས་འགྲིག་ཡོད་མ་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ངས་བཤད་ཡ་དེ་ཡང་ད་དེ་ག་རང་རེད། དེ་བོད་ཀྱི་བང་ཆེན་ནས་དེ་ག་ས་རྡོ་རྗེ་དགྲ་འདུལ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་རྒྱལ་མཚན་ཆོས་སྐྱིད་བླངས་མཁན་ཁོ་རང་རེད་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་བཅས་ཁོ་རེད། ཁོ་དང་ཁོ་འདྲ་བོ་དེ་ཚོ། རླུང་འཕྲིན་ཁང་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡག་པོ་བྱེད་ཀྱི་མི་འདུག་ལབ་ངས་ལབ་ཡིན་པ། ལབ་པ་ནང་བཞིན་གྱི་ངས་ད་ལྟ་ད་ག་རང་གནས་ལ་འཁེལ་ནས་བསྡད་ཀྱི་ཡོད་ད། ངས་ཕྱི་འཐེན་རྒྱག་གི་མ་རེད་ད། ཨ་ནི་མདང་དགོང་ད་རིང་ཁྱོད་རང་ཚོ་གིས་དོ་སྣང་བྱས་པ་ཡིན་ན། ཨ་ནི། Stories of Tibetan ལབ་ནས་ཨ་ནི་ཕེ་སི་བུག་ནང་ལོགས་ལ་གཅིག་འདུག་ཨ། དེ་ནང་ལོགས་ནས་ཨ་ནི་དཔེ་གྲ་ཆག་ཉག་ཁ་བོ་ཡིན་མདོག་ཁ་བོ་ཨ་ནི་སྤྱི་འཐུས་དེ་ཚོ་ལ་སྐད་ཆ་བཤད་ཡིན་མདོག་མདོག་ཁ་ཤས་ཨ་ནི་ཕོ་གསར་མོ་གསར་དེ་ཚོ་ལ་གོ་སྐབས་སྤྲད་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་ནས་སྙིང་རྗེ་པོ་འདྲ་བོ་དེ་འདྲ་བི་ཌི་ཡོ་དེ་འདྲ་བཏོན་ཡོང་གི་འདུག་ཨ། རྩམ་པ་དང་རྩམ་པ་ལབ་ནས་སྐད་ཆ་མང་པོ་བཤད་ཡོང་གི་འདུག་ཨ། དེ་ཚོ་གང་ག་ག་རེ་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུས་འོས་བསྡུ་ལྷན་ཁང་གི་རྙོག་དྲ་དེ་ཡོད་ཡོད་ག་ལ་མི་སྒེར་བ་བ་ནས་ས་ཡོམ་རྒྱག་གི་ཡོད་རེད་ད། ང་ཚོ་གི་ས་ཡོམ་དེ་ལ་དོ་སྣང་ཡོད་མ་རེད། ང་ཚོ་དོ་སྣང་མེད་ཡིན་ཙང་ང་ཚོ་འོས་བསྡུ་ཁྲིམས་ཞིབ་ཁང་ལ་དེ་འདྲས་ཅིག་འཐོམ་བསྡད་དུས་ཤི་པར་ལ་མི་སྒེར་ས་བ་ནས་འགུལ་སྐྱོད་རྒྱག་གི་ཡོད་རེད། ས་ཡོམ་རྒྱག་གི་ཡོད་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་གི་དོ་སྣང་བྱས་ཡོད་ན། འདས་པའི་གི་རིང་ལ་ག་ས་འོས་བསྡུ་གི་སྐབས་དེ་བ་ལ། ས་གནས་གཞོན་ནུ་གི་ས་གནས་མ་རེད། ཐའེ་ཝན་གྱི་ས་གནས་གཞོན་ནུ་གི་ཡ་མ་བྱེད་ས་དེ་ལ་ས་དབུས་གཞོན་ནུ་ནས་རྒྱུགས་འགྲོ་ནས་ཕ་གི་ཐའེ་ཝན་ལ་ཐའེ་ཝན་ག་རེ་བོད་དོན་ལས་ཁུངས་ལ་ཡིན་ན་ཅི་ལབ་ཀྱི་འདུག་འོ་དེ་ལ་འབྲེལ་བ་བྱེད་ག་འགྲོ་གི་ཡོད་རེད། དེ་འབྲེལ་བ་བྱེད་ཡ་དེ་ས་གནས་ཀྱི་གཞོན་ནུ་གི་ངས་ངོས་ལེན་གྱི་ཡོད་མ་རེད། ག་ལབ་ན་ཁོ་ཚོ་ས་གནས་ལ་བསྡད་ཀྱི་ཡོད་ཡིན་ཙང་ཁོ་རང་ཚོ་ཕ་གི་གི་གནས་སྟངས་དེ་ཁོ་རང་ཚོ་ཧ་གོ་གི་རེད། ཁོ་ཚོ་གི་ཁས་ལེན་གྱི་ཡོད་མ་རེད་དེ་ས་ག་ལབ་དགོས་རེད། དབུས་གཞོན་ནུ་ནས་རྒྱུགས་ནས་འགྲོ་ནས་ཕ་གི་ལ་འབྲེལ་བ་བྱས་ནས་པར་བརྒྱབ་ནས་བཀྲམ་ཡོང་གི་ཡོད། དེ་སྒང་ལ་ངས་བཤད་པ་ཡིན། ད་ག་ནང་བཞིན་གྱི་འོས་བསྡུ་གི་ལས་རིམ་སྐབས་ལ་ད་ཐའེ་ཝན་ནས་འོས་མི་ལ་ལངས་བསྡད་མཁན་བསྟན་འཛིན་རྣམ་དག་ཁོ་རང་གིས་དེ་སྒང་ལ་བཤད་སོང་ར། དེ་ག་གཅིག་པུ་ཚད་ཀྱི་མ་རེད། པ་འཇམ་དབྱངས་མདོ་གསར་ལགས་ཀྱིས་ཁ་སང་སྤྱི་ཟླ་5་པ་གི་ཏ་རིག་4་དེ་བ་ཡིན་ས་ཡོད། དེའི་སྐབས་ལ་ཁོ་རང་གིས་སྐར་མ་40་དང་སྐར་ཆ་35་ཡིན་ན་ཅིག་ལ་དེ་ད་ག་རང་གནས་སྟངས་དེ་བཤད་འདུག་དེ་བཤད་པ་མ་ཟད་དེའི་མཉམ་དུ་ག་རེ་བཤད་ཀྱི་འདུག་ལབ་ན། ད་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་བསྡད་དེ་དེ་ག་རང་གསུང་གི་འདུག་ལབ་ནས། ད་ལབ་ན་ཀུན་དགའ་བཀྲ་ཤིས་པཱ་ལགས་འཇམ་དབྱངས་ངས་བྱས་བསྟན་འཛིན་རྣམ་དག་བྱས་ང་ཚོ་གང་ག་གིས་བཤད་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ཅིག་འདུག་ཡོད་པ་དེ་དེ་བ་ནས་སླེབས་ཀྱི་འདུག་ལབ་དེ་དེ་ལ་ཐོན་གྱི་འདུག་ད་ག་རང་ས་གནས་ག་ས་དབུས་གཞོན་ནུ་ནས་རྒྱུགས་འགྲོ་མཁན་ཐའེ་ཝན་ནང་ལོགས་ལ་རྒྱུགས་ནས་ཨ་ནི་གྲོགས་པོ་འདི་ག་འགྲོ་མཁན་དེ་ད་ག་རང་གི་ཨ་ནི་Stories of Tibetan ལ་འདུག་སྟོན་ཡོང་གི་འདུག་ཨ། འདས་པའི་གི་རིང་ལ་Narrative of ག་ས་Narrative Story Narrative of Tibetan རེད། ཨེ་འདྲ་ཅིག་ལ་ནི་YouTube channel བྱས་ཐོན། དེའི་སྒང་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་བཤད་རེས་བྱེད་ཚུར་བཤད་རེས་བྱེད་བྱེད་ས་གི་སྡིངས་ཆ་ཅིག་བཟོས་ཡོད། ད་ཁྱེད་རང་ཚོ་གི་དོ་སྣང་བྱས་པ་ཡིན་ན། Stories of Tibetan and Narration of Tibetan ལབ་དེ་གཅིག་པ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད། ཧ་གོ་སོང་ཨ། དེ་ཚོ་དེ་ལ་ཐུག་བསྡད་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ལ་ངས་ཁྱེད་རང་ཚོར་འདི་ཡས་ལབ་ཡིན། Smart Vote དང་དེ་ ལོ་ཆུང་ང་གི་ཡུ་ཊུབ་ཆེ་ནལ་འདྲ་བོ་དང་ཨ་ནི་ཚོགས་པ་ཆེ་ཆུང་མང་པོ་ཅིག་འདུག་བ། དེ་ཚོ་གང་ག་ལ་གཟབ་གཟབ་བྱེད་དགོས་འདུག་ད། མ་གཏོགས་དེ་ཚོ་ཧ་གོ་གི་མི་འདུག་ད། དེ་ཚོ་གང་བྱུང་མང་བྱུང་བཤད་ཡོང་གི་འདུག་ད། དེ་ཚོ་གི་དངོས་གནས་སི་མར་ཊི་ཝོ་ཊི་གི་དྲི་བ་33བཟོས་བཞག་དེ་དྲི་བ་33ནང་ལ་དྲི་བ་ཁ་ཤས་ཅིག་ད་ང་ཚོ་ག་ལབ་དགོས་རེད། འདི་འདྲའི་འདྲ་བོ་གི་དྲི་བ་དེ་སྤྱི་ཚོགས་ནང་ལོགས་ལ་བསྐུལ་ཡག་གི་སྔོན་ལ་ཨ་ལས་དང་པོ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། བགྲོ་གླེང་མ་བྱས་པ་སྤྱི་ཚོགས་ནང་ལ་འདི་འདྲ་སྤར་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་སི་མར་ཊི་ཝོ་ཊི་འདྲ་བོ་ཅིག་ལབ་པ་ཡིན་ན་དེ་སི་མར་ཊི་ཝོ་ཊི་བསྡད་ཀྱི་ཁོ་རང་ཡོད་མ་རེད། དེ་ནང་ལ་ང་འཛུལ་ཞུགས་བྱེད་ཀྱི་མེད་ལབ་ནས་ངས་ལབ་ཡིན་པ། ངས་ཉིན་དང་མཚན་མ་གཏོགས་བཏང་ནས་ཁོ་རང་ཚོ་ལ་དྲི་བ་དྲིས་ལན་གང་ག་བྱས་ཚར་ནས་མཐའ་མ་ཐོ་ཤུལ་ལ་དྲི་བ་དེ་མཐོང་ཡོང་དུས་གང་ལ་ངས་དྲི་བ་དེ་ལ་འཛུལ་ཞུགས་ཁོ་རང་བྱས་མེད། ག་ལ་དྲི་བ་དེ་ག་རེ་འདུག་ལབ་པ་ཡིན་ན། ང་ཚོ་གི་ཆབ་སྲིད་ནང་ལོགས་ལ་ཨ་ནི་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཞལ་གསུང་དེ་འགྲོ་དགོས་ཀྱི་རེད་དམ་མ་རེད་པས། ད་གནས་ཆུང་ཆོས་སྐྱོང་གི་གསུང་བཞག་རྒྱུ་དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨིན་ཝོལབ་བྱེད་དགོས་ཀྱི་རེད་དམ་བྱེད་དགོས་ཀྱི་མ་རེད། ཆབ་སྲིད་ནང་ལོགས་ལ་ལབ་ཤག་དེ་དྲི་བ་ཁོ་རང་མ་རེད། དེ་ང་རང་ཚོ་སོ་སོ་བསམ་བློ་བཏང་ཡག་རེད། རེད་བ། དེ་འདྲས་ཅིག་ཡིན་དུས་གང་ལ་དེ་གི་དགག་པ་ཅིག་ག་རེ་སྟོན་གྱི་འདུག་ལབ་དུས་གང་ལ་ཆོས་བརྒྱུད་ཀྱི་རིགས་གཅིག་ལ་དགག་པ་ཅིག་སྟོན་གྱི་འདུག་ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་དགག་པ་ཅིག་སྟོན་ཡོང་གི་འདུག་རེད་བ། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་བྱུང་དང་བྱུང་བསྡད་པའི་གི་སྒང་ལ་དགག་པ་ཅིག་སྟོན་ཡོང་དུས་གང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ངས་འཛུལ་ཞུགས་བྱས་མེད། ད་ཁ་ཚིག་ཁོ་རང་ཚོ་གི་སྡེ་བ་ལ་བགྲོ་གླེང་བྱས་པའི་གི་རྣམ་པ་ནང་ལོགས་ལ་ཁོ་རང་ཚོ་གི་བཤད་སྟངས་དེ་ལ་བལྟས་པ་ཡིན་ན་ཨ་ནི་འོས་མི་ནང་ལངས་མཁན་མང་ཆེ་གིས་དེ་ནང་ལ་ཆ་ཤས་ལེན་པའི་སྐད་ཆ་ཅིག་འདུག་རེད་བ། དེ་འདྲས་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་སྤྱི་ཚོགས་དེ་རྡོག་རྩ་གཅིག་སྒྲིལ་དང་ལངས་ཕྱོགས་བརྟན་པོ་ཅིག་ད་འདུག་ཨེ་ལབ་ཡ་ཅིག་ཨ། ཁ་ནས་རྒྱལ་བ་རིན་པོ་ཆེ་ལབ་པ་ཙམ་རེད་མ་གཏོགས་དངོས་གནས་ཀྱི་ལངས་ཕྱོགས་དེ་བརྟན་པོ་བསྡད་ཀྱི་འདུག་ཨེ་ལབ་ཡ་སྐད་ཆ་ཅིག་དེར་སླེབས་ཀྱི་འདུག་ཨ། དེ་ག་གཅིག་པུ་ཚིག་མར་མདང་དགོང་ད་རིང་འདི་བ་ལ་Tibetan American Network་ལབ་མཁན་སྤུ་གུ་དེ་གིས་ཁོ་ཡི་མིང་ལ་ག་རེ་ཟེར་བློ་བཟང་དགེ་ལེགས་ཟེར། འོ་ཁོ་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱ་གར་སྤུ་གུ་ཅིག་གི་གདོང་པ་ཅིག་བཏོན་ནས་ཨ་ནི་ཁོ་སྒང་ལ་བཤད་པ་བརྒྱབ་ནས་ཨ་ནི་ཁོས་གི་ཨ་ནི་ང་ཚོ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ཡ་འདྲ་བོ་སྐད་ཆ་ཅིག་བཤད་ཀྱི་འདུག་ཨ། ཁོས་བོད་པ་ལ་སྡང་པོ་བྱེད་ཀྱི་འདུག་ལབ་ཡ་དེ། ད་ཁོ་གིས་བོད་པ་ལ་སྡང་པོ་བྱེད་ཀྱི་འདུག་ལབ་ནས་གཅིག་པོ་འགྲིག་གི་ཡོད་མ་རེད། ཁྱོད་རང་གིས་དཔང་རྟགས་སྟོན་དགོས་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཔང་རྟགས་ལབ་དགོས་རེད་བ། དཔང་རྟགས་སྟོན་དགོས་རེད་མ་གཏོགས་དཔང་རྟགས་མ་སྟོན་པ་ལ་མི་ལ་ད་ག་ཚོད་ལབ་པ་ཡིན་ན་ང་རང་ཚོ་ནང་ཁོག་ནང་ལོགས་ལ་ཁ་བྱང་ནས་གང་བྱུང་མང་བྱུང་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ཕྱི་ལོགས་ཀྱི་མི་ཨིན་ཝོལབ་བྱེད་ཚར་བའི་རྗེས་ལ་ང་ཚོ་ཉེན་ཁ་འདུག་ད་བསམ་དགོས་ཀྱི་ཡོད་རེད། གལ་སྲིད་མི་ཁོ་རྒྱ་གར་དེ་ག་རེ་ཟེར་དི་པག་བྷར་དྭ་ཇ་ལབ་མཁན་རྒྱ་གར་ཁོ་དེ་ཕྱི་ལོགས་ཀྱི་མི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཇུས་གཏོགས་བྱེད་ཀྱི་འདུག་ལབ་པ་ཡིན་ན་ཇུས་གཏོགས་ག་རེ་བྱས་ནས་བྱེད་ཀྱི་འདུག་དེ་ཡང་ང་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་འདི་ག་རྒྱག་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདག་པོ་མ་སྤྲད་དུས་སྒང་ལ་ཁོས་ཀྱི་འདི་དང་འདི་འདྲ་བོ་ཅིག་བདག་པོ་སྤྲད་ནས་ཁོ་རང་རྡ་རམ་ས་ལ་ལ་བསྡད་ཀྱི་ཡོད་ལབ་ནས་རྡ་རམ་ས་ལ་གི་ཁོར་ཡུག་དེ་བཙོག་པ་ཆགས་ཀྱི་འདུག་ལབ་ནས་ཁོས་ཀྱི་བཤད་བཞག་རྒྱུ་དེ་ལ་ཁྱེད་རང་ཚོ་གི་ཁོ་ནག་པོ་བཟོ་ཡ་གི་ཐབས་ཤེས་བྱས། ང་ཚོ་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོས་པ་ཡིན་ན་ཁོ་རྒྱུགས་ཡོང་ནས་ཁྱེད་རང་ལ་ཁྲིམས་ཐོག་གཏུག་མ་སྲིད་པ་མ་རེད་ད། མི་ཁྱེད་རང་བློ་བཟང་དགེ་ལེགས་འདྲ་བོ་ཅིག་ཡིན་པ་ཡིན་ན་རྡ་རམ་ས་ལ་ལ་བབས་མ་ཐུབ་ཡ་ཅིག་བཟོས་མ་ཐུབ་པ་མ་རེད་ད། འོ་འདི་ཅིག་ལབ་ཡོད། དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཕར་གཅིག་སྡུག་ཅག་བཟོས། ཚུར་གཅིག་སྡུག་ཅག་བཟོས། གཅིག་ལ་གཙང་མ་ག་དུས་བཟོས་བཟོས་རེད་འདྲ་བོ་ཅིག་བྱས་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ནང་འགྲོ་བ་ཡིན་ནའི་ཕྱི་ལོགས་འགྲོ་གི་མ་རེད་ད། ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ཁྱེད་རང་གིས་བསམ་བློ་བཏང་རོགས་བྱེད་ལབ་ནས། ཨ་ནི་ད་ག་ནང་བཞིན་ངས་ཀྱི་ཧ་གོ་ཡ་ལ། ད་ལྟ་དི་པག་བྷར་དྭ་ཇ་ལབ་མཁན་དེ་གིས་ངས་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་འཕྲིན་བཟོས་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ཕྱི་རྒྱལ་ནས་སླེབས་ཀྱོག་བུ་མོ་གཅིག་ཀོ་རི་ཡ་གི་བུ་མོ་གཅིག་ལ་ཨ་ནི་ག་རེ་ཟ། ཡོ་གི་ཡིན་ན་ཅིག་ཡིན་ལབ་ནས་ཨ་ནི་སྔགས་པ་བླ་མ་ཅིག་ཡིན་ལབ་ནས་ཨ་ནི་ཁོས་ཀྱི་བཙན་གཡེམ་བྱེད་རྒྱུ་གི་སྒང་ལ་ཁོས་ཀྱི་དེ་སྒང་ལ་བཏོན་ཡོད་རེད། ད་ག་ནང་བཞིན་ཁོས་ཀྱི་ཡང་ད་སྤུ་གུ་ཅིག་ཁ་སང་བ་ལ་བ་ཚ་ལ་མོ་ལ་སྤུ་གུ་ཅིག་ཨ་ནི་སྤུ་གུ་ལོ་5་བྱས་པ་ཅིག་ཨ་ནི་ཆུ་ཚོད་1་ཙམ་བརླག་ནས་ནང་མི་མ་རག་ནས་ཁོ་གི་རྩད་གཅོད་བཏང་ཡོད་ཀྱི་བི་ཌི་ཡོ་བྱས་འདུག་དེ་དེ་ང་རང་ཚོ་གི་སྤྱི་ཚོགས་ལ་ཕན་གྱི་ཡོད་རེད་བ། ང་ཚོ་བོད་པ་ལ་གཅིག་པུ་ལབ་ནི་མ་རེད་ད། ཁོ་རང་ཚོ་བསྡད་བཞག་པའི་གི་ཁོར་ཡུག་ནང་ལོགས་ལ་སྤུ་གུ་མ་བརླག་ན་དེ་ཚོ་ལ་དོ་སྣང་བྱེད་དགོས་ཡོད་རེད་བ། མི་མང་ལ་དེ་འདྲའི་འདྲ་བོ་གི་ཨ་ཝེར་ནེས་ཅིག་སྤྲད་ཀྱི་ཡོད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། རྡ་རམ་ས་ལ་གཡས་གཡོན་སྡེ་བ་ལ་གད་སྙིགས་བཙོག་པ་ག་ཚོད་བཟོ་གི་འདུག་དེ་ནང་ལོགས་ལ་གཙང་མ་བཟོས་ནས་འགྲོ་བསྡད་མཁན་དེ་སྐུ་ཞབས་བླ་མ་ཅིག་འདུག་ལབ་ནས་ཁོས་པར་རྒྱབ་ནས་སྟོན་གྱི་འདུག་བ། ཨ་ནི་ཁོར་ཡུག་དེ་གཙང་མ་བཟོ་ཡ་དེ་ང་ཚོ་མི་གཅིག་གི་གཅིག་པོ་འགན་མ་རེད་བ། མི་མང་པོ་གཅིག་གི་འགན་རེད་བ། དེ་འདྲའི་གང་ག་ཁོ་གིས་སྟོན་གྱི་སྟོན་གྱི་ལ་ཨ་ནི་ཁྱེད་རང་གིས་ཁོ་ལ་ནག་པོ་བཟོ་དགོས་ཀྱི་རྒྱུ་མཚན་དེ་ག་པར་ཐུག་པ་རེད། དེ་ང་སྒང་ཐུག་པ་རེད་པས། སུ་སྒང་ཐུག་པ་རེད། གལ་སྲིད་ང་སྒང་ཐུག་གི་ཡོད་པ་ཡིན་ན། བུད་མེད་བཙན་གཡེམ་སྒང་ཐུག་གི་ཡོད་པ་ཡིན་ན། རེད་བ། ཕྱི་ལོགས་ཀྱི་མི་གིས་ང་ཚོ་སྤྱི་ཚོགས་ནང་ཇུས་གཏོགས་བྱེད་ཀྱི་འདུག་ལབ་ནས་འདི་སྒང་ཐུག་གི་ཡོད་པ་ཡིན་ན། ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བླངས་བཞག་རྒྱུ་གི་གུ་རི་གན་གི་དེ་ནིག་བྷ་སྐར་དང་སེ་ནིག་བྷ་སྐར་དང་ཨ་ནི་ག་རེ། ཊི་བུན་དང་ལབ་ནས་དེ་ཚོ་གང་ག་ཡར་བླངས་ནས་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཨ་རི་ནས་སླེབས་པ་ཙམ་ལ་རྒྱ་མི་གི་སོ་པ་ཆགས་དགོས་ཀྱི་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བླངས་བཞག་རྒྱུ་གི་གླང་མགོ་དེ་ཚོ་གི་ལས་ཀ་བྱེད་སྟངས་མ་ཤེས་ནས་རྒྱ་གར་ཁྲིད་ཁྲིད་ནས་པེ་ཤ་སྤྲད་སྤྲད་ནས་ང་ཚོ་བོད་པའི་ནང་ལོགས་ལ་རྒྱ་མི་སོ་པ་བཟོས་བཞག་དུས་སྒང་ལ་རྒྱ་མི་གི་ལས་ཀ་བྱེད་ཀྱི་འདུག་ལབ་མཁན་དེ་ཁྱོད་རང་ཚོ་ལ་ཆགས་ཀྱི་ཡོད་རེད། རྒྱ་མི་གི་རྒྱུག་ཁྱི་ལས་ཀ་བྱེད་ཀྱི་འདུག་ལབ་མཁན་དེ་ཚོ་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད། དང་པོ་ད་རིང་བོད་མི་མང་དེ་ཚོ་གང་ག་གཡང་ནས་ཨ་ནི་Tibetan American Network ལབ་མཁན་དེ་གི་བསྟན་འཛིན་ཁ་ར་བློ་བཟང་དགེ་ལེགས་ལབ་མཁན་དེ་གི་བི་ཌི་ཡོ་ལ་པད་ཁོ་རང་ལའིཀ་བྱས་ཤེར་བྱས་ཨ་ནི་བཀྲམ་བརྒྱུད་སྐུལ་བྱས་བྱེད་ཀྱི་འདུག་བ། དེ་ཚོ་གང་ག་ནོར་གྱི་ཡོད་རེད་ད། ཁྱེད་རང་ཚོ། ཁྱེད་རང་ཚོ་ལ་རྐང་བཙུགས་ནས་བྱེ་མ་བཀབ་ཀྱི་ཡོད་རེད་ད། དངོས་ཡོད་གནས་ཚུལ་བྱེ་མ་བཀབ་ཀྱི་ཡོད་རེད། དི་པག་བྷར་དྭ་ཝཇ་ལབ་མཁན་དེ་ཁོ་རང་འདྲ་པོ་ཅིག་ན་རྡ་རམ་ས་ལ་རང་ལ་བསྡད་ཀྱི་འདུག་ངས་ཁོ་མཉམ་པོ་ཕོན་ལ་སྐད་ཆ་བཤད་ཡིན། ངས་སྐད་ཆ་བཤད་འདི་ལ་ཡི་ Tibetan American Network ལབ་མཁན་དེ་གིས་ཁྱོད་རང་ལ་སྐྱོན་འཛུགས་བྱེད་ཀྱི་འདུག་ད། ཁྱེད་རང་ཁོ་ལ་ཁྲིམས་ཐོག་ལ་སྐྱེལ་ཤོག་ཨ། ཁོ་ང་ལ་ཨེ་ཌི་རེ་སི་སློང་གི་འདུག་ཁྱེད་རང་གིས། ཧ་གོ་སོང་ཨ། ང་ཨེ་ཌི་རེ་སི་ཧ་གོ་གི་མེད། ཡིན་ནའི་ཁོ་གི་མིང་འདི་དང་འདི་རེད་ལབ་ནས་པར་གང་ག་བརྒྱབ་ནས་བཏང་ཤག་ཧ་གོ་སོང་ཨ། ག་རེ་བྱེད་ཡ་ཡོད་ན་བྱེད་ཤག་ག་ལབ་ན་ཁྱོད་རང་ཚོ་གིས་ང་ལ་ཐག་རིང་པོ་རིང་པོ་ནས་འདུག་དགྲ་བསགས་ཀྱི་ཡིན་ལབ་པ་ཡིན་ན་ངས་ཁྱོད་རང་ཚོ་ལ་བཞག་གི་ཁོ་རང་མ་རེད། ཧ་གོ་སོང་ཨ། ངས་བུད་མེད་བཙན་གཡེམ་གྱི་སྐད་རྒྱག་བསྡད་དེ་མཐོང་སོང་ཨ། ཕྱོགས་གཅིག་ནས་ Tibetan Stories of Tibetan ལབ་ནས་ཁོ་རང་ཚོ་གི་སྙིང་རྗེ་པོ་བཤད་ནས་བོད་པ་སྤུ་གུ་དེ་ཚོ་གཡང་གི་ཡོད་རེད། བོད་མི་མང་དེ་ཚོ་གཡང་གི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ལ་སྒྲུང་བཤད་ཡོད་གི་རེད། ཧ་གོ་སོང་ཨ། སྒྲུང་རྐྱང་རྐྱང་བཤད་ནས་སླེབས་པ་རེད། ད་ལྟ་བར་དུ་ཨ་ཧ་མོ་མེན་གྱིས་ལབ་ཀྱི་འདུག་ཨ། སྒྲུང་རྐྱང་རྐྱང་བཤད་ནས་ག་པར་ཡོང་གི་རེད་ལབ་ཀྱི་འདུག་ཨ། སྒྲུང་རྐྱང་རྐྱང་རེད། ང་ཚོ་ཚང་མ་འདས་པའི་གང་ག་སྒྲུང་རེད། ད་ལྟ་ཡོང་བསྡད་པའི་གང་ག་སྒྲུང་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་གནས་སྟངས་དེ་སྔོན་འགྲོ་གི་གནས་སྟངས་ནས་དངོས་གཞི་ལ་བསྒྱུར། ཨ་ནི་ཕྱོགས་གཅིག་ནས་ཁྱེད་རང་ཚོ་གི་བུད་མེད་བཙན་གཡེམ་གྱི་སྐད་ཆ་དེ་གང་ག་ག་བ་ག་ས་ནས་བསུབ་ཡག་དང་། བུད་མེད་བཙན་གཡེམ་གྱི་སྒང་ལ་སུས་སུས་ཀྱིས་བཤད་པ་རེད་དེ་གང་ག་ལ་བསུབ་ཡག་དང་། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཡང་སེ་ཡང་སེ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྲིད་ཡོང་ནས་གཙང་མ་བཟོ་ཐུབ་ཀྱི་རེད་ལབ་ན་བཟོས་རྩ་བ་ཉིད་ཐུབ་ཀྱི་མ་རེད། དང་པོ་ད་རིང་དེ་མི་འདི་གི་རྡོ་རྗེ་དགྲ་འདུལ་གྱིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྡིངས་ཆ་སྒང་ལ་སྐད་བཏང་ཡོང་དུས་སྒང་ལ་མི་གའི་བར་ལ་མཆན་ག་འདྲ་རྒྱག་དོ། ཨོ་ཧོ། ད་ཁྱེད་རང་། ཁྱེད་རང་མི་བརྟན་པོ་ཅིག་མི་འདུག་མི་དེ་འདྲའི་འདྲ་བོ་ཅིག་ཁྲིད་ཡོང་ཚར་བའི་རྗེས་ལ་ཁྱེད་རང་བརྟན་པོ་མི་འདུག་ག་རེ། ཁྲིམས་ཐོག་སྒང་ལ་སྐད་ཆ་བཤད་ཡ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་མ་གཏོགས་ཁ་ཡོད་མ་རེད་པས། ད་ག་རང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གི་དོན་དག་ལ་འཛམ་བུ་གླིང་དཔེ་ཆུང་ཆུང་འདུག་ལབ་ནི། ཁྲིམས་ཐོག་སྒང་ལ་སྐད་ཆ་བཤད་ཡ་ལ་ང་ལས་སྐད་བཏང་ངས་བཤད་གོ་ཧ་གོ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཡོད་རེད། ཁྲིམས་ཐོག་སྒང་ལ་བཤད་ཐུབ་མཁན་ལོ་ཡར་ཁོ་རང་ཡོད་རེད། དེ་ང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་ལོ་ཡར་ཡོད་རེད། ཁོ་ཨི་མི་གྷི་རེ་ཤན་གྱི་ལོ་ཡར་ཡིན་ནའི་ག་རེ་ཧང་སང་ཡོད་རེད། ཁོ་བཤད་ཤེས་ཀྱི་རེད་བ། གཞན་པ་སྒང་ལ་ཡིན་ནའི་ཁྲིམས་ཐོག་གི་སྒང་ལ་རེད་བ། བཤད་ཐུབ་ཀྱི་རེད་བ། བོད་པ་ཅིག་ཡིན་ཚར་བའི་རྗེས་ལ་ད་ལོས་བཤད། སོ་སོ་གི་སྤྱི་ཚོགས་རེད། སོ་སོ་གི་སྤྱི་ཚོགས་སྒང་ལ་གནས་སྟངས་ཅིག་ག་རེ་ཡིན་པ་ཡིན་ནའི་སྤྱི་ཚོགས་ལ་ཕན་ཡ་ཅིག་ད་སྤུངས་ཐུབ་ཀྱི་རེད་བ། ཡིན་གཅིག་མིན་གཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མ་གཏོགས་མེད་པ་ནང་བཞིན་བྱས་པ་ཡིན་ན། ང་ཚོ་སྤྱི་ཚོགས་འདི་མི་རྫོགས་ཚར་ཤག་ལབ་ན་འོ་དེ་ལབ་དགོས་རེད། ཧ་གོ་སོང་ཨ། ང་འོས་བསྡུ་ལ་ལངས་ནས་མི་རྫོགས་འདུག་ལབ་དགོས་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གཅིག་ལངས་དགོས་འདུག་ལབ་ན་དེ་མ་གཏོགས་མེད་པ་ནང་བཞིན། འོ་དེ་འདྲ་བྱས་ཡོང་དུས་སྒང་ལ་མི་རྫོགས་ཚར་ཤག་ལབ་ན་འོ་འདུག་བཟོ་ཚར་ཤག་ལབ་དགོས་རེད། ད་མཐོང་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ག་བ་ག་ས་ནས་རྒྱག་གི་འདུག་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ཡ་དེ། བོད་པ་ལ་བརྙས་བཅོས་བཤད་པ་དེ་ཁྱོད་རང་ལ་ག་བ་དཔང་རྟགས་སྟོན་ཡ་ཡོད། ངས་ཁྱོད་རང་ལ་དཔང་རྟགས་སྤྲད་ཡོད། ཁོས་གི་ལབ་གི་མི་འདུག་ད། བོད་པ་གི་ཕ་གིའི་ཁང་པ་ཇོ་གི་ཝ་ར་རོཌ་ལ་ཁང་པ་མེ་བརྒྱབ་རེད་ལབ་ནི་ཁོས་ལབ་གི་མི་འདུག་ཇོ་གི་ཝ་ར་རོཌ་གི་འགྲམ་ལ་ཁང་པ་མེ་བརྒྱབ་ས་དེ་ག་བ་རེད་འདུག་ལབ་ན། ཁ་སང་ང་ཚོ་གཞི་རིམ་མི་མང་འཛོམས་ནས་ཚོགས་འདུ་ཚོགས་ས་དེ་རེད་འདུག་ཨ། འདི་འདྲ་བོ་ཁང་པ་ཅིག་ཡིན་པ་ཡིན་ན་ཡ་གི་སྒང་ལ་གཙུག་ལག་ཁང་གི་འགྲམ་དེ་བ་ལ་ཡོད་རེད། མེ་ཆེན་པོ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ཡ་གི་གཙུག་ལག་ཁང་ལ་མེ་ཤོར་གི་མ་རེད་པས། དེ་རྒྱལ་བ་རིན་པོ་ཆེ་གི་སྐུ་གསུང་ཐུགས་ལ་ཉེན་ཁ་བྱུང་ཡོད་རེད། བྱུང་ཡོད་མ་རེད་པས། བསམ་བློ་བཏང་ཡ་གི་ཅར་ད། དེའི་སྒང་ལ་ཁོ་གི་ཡིན་པ་ཅིག་བཤད་རྒྱུ་དེ་ལ་ཁྱེད་རང་ཚོ་གི་ཨ་ནི་མ་ཉེས་ཁ་གཡོག་བྱས་ནི་ཨ་ནི་རྒྱ་གར་དེ་གི་ང་ཚོ་བོད་པ་ལ་སྐྱོན་འཛུགས་བྱེད་ཀྱི་འདུག་ལབ་ནི། རྒྱ་གར་དེ་གི་ག་བ་བྱེད་ཀྱི་འདུག་རྒྱ་གར་དེ་གི་ཨའི་ཝིཊ་ནེས་ལ་སྐད་ཆ་དྲིས་ནས་ཨའི་ཝིཊ་ནེས་ཅིག་གི་ལབ་ཀྱི་འདུག་ནམ་ཞག་རྒྱུན་དུ་ནི་སྡེ་བ་ལ་བོད་པ་དེ་ཚོ་སྡེ་བ་ལ་བོན་ཕ་ཡར་བྱེད་བསྡད་ཡ་དགའ་པོ་ཡོད་རེད་ལབ་ནི་དེ་ལབ་སོང་མ་གཏོགས་བོད་པ་གི་རང་བྱེད་ཀྱི་ཡོད་རེད། ངས་མཐོང་སོང་རེད་འདྲ་ལབ་ཀྱི་མི་འདུག་ད། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ག་རེ་བྱས་ནས་ཁ་དམག་རྒྱག་ནས་དཀྲུག་ཤིང་རྒྱག་གི་ཡོད། བློ་བཟང་དགེ་ལེགས་ལབ་མཁན་དེ། འོ་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ལ་བརྙས་བཅོས་བཤད་ཀྱི་འདུག་ལབ་ཀྱི་ཡོད། ཁྱེད་རང་ཚོ་དྲན་དེ་བོད་ནས་མར་རྡོག་སླེབས་ནས་ཟ་ཆོག་ཆོག་བཏུང་ཆོག་ཆོག་འགྲོ་ཆོག་ཆོག་རྐྱང་རྐྱང་བྱས་ཡིན་ཙང་ཁྱོད་ཚོ་གིས་ང་ཚོ་བཙན་བྱོལ་ནང་ལ་སྐྱེས་ནས་འཚར་ལོངས་བྱུང་རྒྱུ་གི་གནས་སྟངས་དེ་འགོ་ཚུགས་མི་འདུག་ལབ་ཀྱི་ཡོད་རེད། ང་ཚོ་རྒྱ་གར་མཉམ་པོ་ག་ཚོད་བཏུལ་ནས་བསྡད་ཀྱི་ཡོད་རེད། ག་ཚོད་ཚུར་ལྐོག་རྐྱང་བྱས་ནས་ང་ཚོ་གི་ད་ལྟ་ཡིན་ནའི་ག་ཡ་མི་འདུག་ལབ་ནས་སྤྲད་ཀྱི་ཡོད་ཡིན་ཙང་། ག་ཡ་མི་འདུག་ལབ་ནས་མཉམ་དུ་ཕྱིན་བསྡད་ཀྱི་ཡོད་ཡིན་ཙང་། ང་ཚོ་བབ་ཆེན་པོ་ཕྱིན་བསྡད་ཡིན་ཙང་ད་ལྟ་བར་དུ་གནས་པ་རེད་ད། ཁྱེད་རང་ཚོ་གསར་པ་འབྱོར་རྒྱུ་དེ་ཚོ་གི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་གང་ག་དེ་ལ་ཐོབ་ཐང་ལེན་གི་ཐོབ་ཐང་རག་ཅིག་རག་གི་ཡོད་པའི་བཟོ་འདྲ་རོ་ཕྱིན་སླེབས་ཡོང་དུས་ག་ལ་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་མ་འོངས་པ་ལ་ཉེན་ཁ་བཅོམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ཡ་དེ། དེ་དཀའ་ངལ་དེ་ད་ལྟ་ནས་ཁོང་ཚོ་བཟོ་གི་འདུག་ཨ། ཕྱོགས་གཅིག་ནས་ཁོ་རང་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་ག་རེ་ཟ། གླེང་མོལ་བྱེད་ཀྱི་ཡོད་པའི་བཟོ་འདྲ། ཕྱོགས་གཅིག་ནས་ད་ཡང་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ནི་ད་ཡང་པཎ་ཆེན་བླ་མ་གི་ཡང་སྲིད་སྒང་ལ་བབས་ཡོང་ཡ་རོ། ཇུས་གཏོགས་ག་རེ་ཡོད་རེད། བླ་མ་བླ་མ་རེད། བླ་མ་གི་སྒང་ལ་བླ་མ་ཁོ་རང་ཚོ་གཡས་གཡོན་དུ་ཡོད་པའི་ཁོ་རང་ཚོ་གི་གནང་གི་རེད་མ་གཏོགས་དེ་ང་ཚོ་མི་དཀྱུས་མ་གི་ལས་ཀ་མ་རེད་བ། ཡང་སྲིད་འཚོལ་འགྲོ་བསྡད་དེ་འདྲ། ཧ་ལས་པ་རེད་བ། དེ་འདྲའི་བྱས་ནས་དཀྲུག་ཤིང་བསླང་གི་ཡོད་རེད་ད། དེ་འདྲའི་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་བདག་པོ་རྒྱབ་ཐུབ་ཀྱི་ཡོད། བདག་པོ་རྒྱབ་ཐུབ་ཀྱི་ཡོད་པ་ཡིན་ན། ངས་ད་ལྟ་བར་དུ་བསྡད་པའི་རིང་ལ་ལབ་སོང་བ། དེ་གཞོན་ནུ་དེ་ཚོ་གིས་ སྐད་འབོད་རྒྱབ་ས་ལ་སྤུ་གུ་དེ་ཚོ་སྐད་བཏང་བ་གཅིག་པུ་རེད་མ་གཏོགས། སྤུ་གུ་དེ་ཚོ་གཡང་ལ་གཡུག་པ་གཅིག་པུ་རེད་མ་གཏོགས། སྤུ་གུ་དེ་ཚོ་དཀའ་ངལ་ནང་འཕྲོད་སོང་ན་བདག་པོ་རྒྱག་གི་མི་འདུག་ལབ་ནི། ངས་ལབ་པ་ནང་བཞིན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུངས་འདུག་ཨ། སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་རྒྱུ་དེ་ངས་ཁ་སང་ལ་སི་ཊི་བི་ཌི་ཡོ་དེ་ནང་ངས་བཏོན་སོང་ཨ། འོ་དེ་འདྲ་ཚང་མ་ཡིན་དུས་སྒང་ལ་ཁྱོད་རང་ཚོ་གིས་ཅིག་ཚོགས་པ་བཙུགས་ཡ་ལ་སོགས་པ། ཞལ་འདེབས་བསྡུ་ཡ་ལ་སོགས་པ། མི་མང་གི་སྤུ་གུ་དེ་ཚོ་ལ་བེད་སྤྱོད་གཏོང་ཡ་ལ་སོགས་པ། ཆབ་སྲིད་ནག་པོ་རྩེ་ཡ་ལ་སོགས་པ་ཁྱོད་རང་ཚོ་བྱེད་ཀྱི་རེད། མྱང་ཡ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་སྤུ་གུ་རེ་རེ་གཉིས་གཉིས་མྱང་གི་རེད། ཁྱོད་ཚོ་གིས་འདི་ཚོ་ལ་བསམ་བློ་ཅི་ཡང་བཏང་གི་མེད་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རྫོགས་ཡ་མེད་པ་སླེབས་ཀྱི་ཡོད་རེད། ད་རིང་དེ་ངན་པ་ལགས་སུ་ངན་པ་ལགས་སྤྲད་ཀྱི་སྤུ་གུ་དེ་ངག་དབང་བཀྲ་ཤིས་ལབ་མཁན་དེ་གི་སྐད་ཆ་དེ་ཉན་དུས་སྒང་ལ་ཁོ་ཡིན་ནའི་སྙིང་རྗེ་གི་ཡུལ་རེད། ཁོ་རང་གི་ཁ་ཅིག་ལབ་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་དྲང་པོ་མི་འདུག་དྲང་པོ་མེད་པ་གཞི་ནས་ཧ་གོ་སོང་བས། ཁྱོད་རང་ཚོ་གིས་དྲང་པོ་བྱས་ཡིན་པས། ངས་བུད་མེད་བཙན་གཡེམ་གྱི་སྐད་ཆ་བཤད་ཡོང་དུས་སྒང་ལ་མངའ་རིས་ཀྱི་ཨ་ཅག་མངའ་རིས་སྤྱི་མཐུན་ཚོགས་པ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ག་ལ་ཌི་ནར་སྤྲད་ཡ་དེ་ཡག་པོ་མ་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་གིས་ང་ལ་ཕོན་བཏང་ནས་སྐད་ཆ་གོ་ཐབས་བྱས་ཡིན་པས། བྱས་མེད་བ། ཁྱེད་རང་ཚོ་གི་ལམ་སང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་ཡོང་རེད་ལབ་ནི་ང་དང་ངའི་འདྲ་བོ་གི་སྐད་དེ་ཚོ་གང་ག་ཆབ་སྲིད་ནང་ལོགས་ལ་འཐེན་འཐེན་ནས་ཆབ་སྲིད་ཕར་བྱུག་ཚུར་བྱུག་བྱས་ནས་ང་ཚོ་འདྲ་བོ་དེ་ཚོ་གང་ག་བེད་སྤྱོད་གཏོང་གི་ཡོད་བ། ང་རང་ཚོ་གི་ཆབ་སྲིད་འདྲ་བོ་ཅིག་ཡིན་པ་ཡིན་ན་ག་བ་ལམ་འགྲོ་རྒྱུག་གི་རེད། བོད་པའི་གི་བོད་དོན་རྩ་དོན་འདྲ་བོ་ཅིག་ཡིན་ན་ག་བ་ལམ་འགྲོ་རྒྱུག་གི་རེད། ཁྱོད་རང་ཚོ་ཆབ་སྲིད་ནག་པོ་ཅིག་རྩེ་དགོས་འདུག་ལབ་ན་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་ཡན་ཆད་སྤྱི་ཚོགས་ནང་ལོགས་ལ་ཏག་ཏག་བཏང་གི་ཡོད་རེད། སོ་སོ་འཇོན་པ་དེ་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་སོ་སོ་གི་མ་འཇོན་ནི་བུད་མེད་བཙན་གཡེམ་གྱི་ཐབས་སྡུག་པོ་སྐད་ཆ་དེ་འདྲས་ལ་དངོས་གནས་སྙིང་རྗེ་ལ་བཏང་ནས་དེ་ཚོ་རོགས་པ་བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་རྒྱབ་སྐྱོར་ཅིག་བྱེད། རྒྱབ་སྐྱོར་རེ་བྱེད་ཐུབ་ཀྱི་མི་འདུག་ན་མིག་བཙུམ་ནས་དེ་ནས་འགྲིག་གི་ཡོད་རེད་དེ། དེ་ལ་ཁ་དམག་བརྒྱབ་ནས་སྤྱི་ཚོགས་ནང་ལོགས་ལ་ཏག་ཏག་བཏང་ནས་དམའ་འབེབས་བཏང་ཚར་བའི་རྗེས་ལ་དེ་འདྲས་འདྲ་བོ་རྩ་དོན་ལབ་ན་རེད། རང་བཙན་ལབ་ན་རེད། ག་བ་འགྲུབ་ཀྱི་རེད་ལབ་ཀྱི། སྐད་ཆ་ད་ག་རང་རེད། ཁྱོད་ཚོ་ག་ཚོད་ནག་པོ་བྱས་མེད་པས། ད་ད་རེས་གཞི་ནས་དེ་ནས་ཕྱིན་སོང་ལབ་ད་ག་རང་རེད། ངས་ཁ་སང་ལབ་ཡིན། ཁྱོད་རང་ཚོ་གི་39་ནས་བྱས་ནས་མར་ཕྱི་འཐེན་རྒྱག་ནས་ལོ་10་15་གི་ཉོབ་ཆ་གང་ག་རང་འཇགས་ད་རིང་གི་འོས་བསྡུ་ལ་བླངས་རེད་མ་གཏོགས་ཁྱེད་རང་ཚོ་ག་རེ་སྐུ་མཁྱེན་འོས་ཐོབ་ངེས་ཀྱི་ཐོབ་ཡོད་མ་རེད་ཨ། ང་རང་ཚོ་གི་རྩ་དོན་དེ་འགྲུབ་ཡོད་མ་རེད། འདས་པའི་ལོ་ལྔ་འདི་ནང་ལོགས་ལ་ངས་སྐད་བརྒྱབ་ནས་འདི་ག་ཚོད་གོ་བ་བླུགས་པ་ཡིན། དེ་ཚོ་གང་ག་ཆུ་ནང་ལ་གཡུགས་པ་རེད། ཁ་ཤས་ཀྱིས་ངའི་ཅེ་ནལ་ཌི་ལིཊ་བྱས་པ་རེད། ད་ག་ནང་བཞིན་གྱི་སྡིངས་ཆ་དེ་མེད་པ་བཟོས་པ་རེད། ད་ག་ནང་བཞིན་གྱི་གོ་རྟོགས་ཚོར་ཡ་མེད་པ་བཟོས་པ་རེད། ཁྱོད་རང་ཚོ་བཀྲུས་ནས་མ་དག་པ་བོད་པ་གིས་སོ་སོ་སྤྱི་ཚོགས་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ང་ཤར་པ་ནས་ཅིག་སླེབས་ནས་སྤྱི་ཚོགས་ནང་ལོགས་ལ་དེ་ག་ཚོད་གོ་བ་བླུགས་ནས་སྙིང་རྗེ་བྱས་ནས་བྱམས་པ་གི་ངང་ནས་དེ་ག་ཚོད་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་ལ་ཕན་གྱི་མི་འདུག་ལབ་ན་ཁྱོད་རང་ཚོ་སོ་སོ་གི་སྤྱི་ཚོགས་དེ་སོ་སོ་བདག་པོ་རྒྱབ། ཁྱེད་རང་ཚོ་བཀྲུས་ནས་མ་དག་པ་ལབ་པ་གཅིག་པུ་རེད་མ་གཏོགས་ཁྱོད་རང་ཚོ་དེ་གད་སྙིགས་བཙོག་པ་ངན་ཤོས་དེ་རེད་ཆགས་ཀྱི་འདུག་ཧ་གོ་གི་ཡོད་ན། ངས་བོད་པ་ཚང་མ་ལ་ཡོད་ད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ངོ་ཚ་ཡ་ཡོད་ཟེར་བ་རེད། ཧ་གོ་སོང་ཨ། ད་སྔོན་མ་དམ་ལྡན་སྲིད་སྐྱོང་ལབ་པ་རེད། ད་རིང་ངས་དམ་ལྡན་སྲིད་སྐྱོང་འདྲ་རོ་འདྲ་རེད་ལབ་ནི་ལབ་ཡོད། གང་ལྟར་ལབ་ན་མ་ལབ་ན་མཐའ་མ་མཐའ་གཞུག་ལ། དེ་པར་ནི་བཀྲམ་ཚར་ཤག་རྒྱལ་བ་རིན་པོ་ཆེ་གི་ངོས་ནས་སྲིད་སྐྱོང་སྤེན་པ་ཚེ་རིང་བཅར་ཚར་ཤག་དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ཁ་ནས་སྔོན་མ་དམ་དོན་ལབ་ན་ལབ། ད་རིང་དམ་དོན་ལབ་ན་ལབ། གང་ལྟར་མ་ལྟར་སྲིད་སྐྱོང་སྤེན་པ་ཚེ་རིང་ལ་མི་མང་མང་ཆེ་གི་འོས་བླུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་རང་སྲིད་སྐྱོང་ལ་ངོས་འཛིན་གྱི་ཡོད་རེད། ཚར་ཚར་བ་རེད་སྐད་ཆ། ཁྱེད་རང་ཚོ་འདས་པའི་གི་ལོ་ལྔ་དེའི་ནང་ལོགས་ལ་སློབ་སྦྱོང་སྦྱངས་མི་འདུག་ཨ། ད་འདོད་ཡིན་ནས། ད་འདོད་ཡིན་ནས་འོས་བསྡུ་ཅིག་སླེབས་ཀྱི་འདུག་ལབ་དུས་སྒང་ལ། ཡག་པོ་ཡོད་གི། ཨོ་ཙི་ཡག་པོ་བྱེད་ས་རེད་ད་ལབ་གི་ལབ་གི་ལ་སྐལ་རྡོར་ཨོ་དཀར་ཚང་ལངས་པ་ཙམ་ལ་ཁྱོད་རང་ཚོ་རྩ་འབར་ནས་སླེབས་ཡིན་པ། ད་སྐལ་རྡོར་ཨོ་དཀར་ཚང་ཤོར་སོང་ལབ་དུས་སྒང་ལ་གཉའ་ཆག་ནས་རྦད་ཁོ་རང་བརླག་གི་འགྲོ་འདུག་ཨ། ད་ད་ལྟ་ལབ་དུས་སྒང་ལ་ཡང་བལ་ཡུལ་ཆོས་འབྱོར་གླིང་གི་གནས་སྟངས་དེ་འཁྱེར་ནས་ཡོང་ནས་ཁྱོད་རང་ཚོ་ཝིག་ཊིམ་ཀར་བརྩིས་ནས་ད་དེ་ནང་ལོགས་ལ་ཞེ་པོ་ཅིག་དཔེ་དྲང་པོ་ཡོད་མདོག་མདོག་བྱེད་འདུག་གདོང་པ་ཁོ་རང་ལྟ་ད། གདོང་པ། ཁྱོད་རང་ཚོ་གཉའ་ལག་རང་རེད། ཁྱོད་རང་ཚོ་འདི་གི་སྡིག་སྒྲིབ་ནི་ཡར་ལངས་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། སྐྱེ་དམན་བུ་མོ་གི་གནས་སྟངས་སྒང་ལ་ཁྱོད་རང་ཚོ་ཞབས་བྲོ་རྒྱབ། གད་མོ་ཤོར། ཆེད་ལས་རྒྱབ། མེ་སོ་ལོ་ལབ། སྡུག་རུས་ངན་ཚད་ལབ། དམར་རང་བཟོས་ནས་སྤྱི་ཚོགས་ནང་ལ་ཏག་ཏག་བཏང་བྱས་ཚར་བའི་རྗེས་ལ་ཁྱོད་རང་ཚོ་སྒོར་གཞས་ག་ཚོད་འཁྲབ་ན་རེད་མ་འཁྲབ་ན་རེད། མཐའ་མ་མཐའ་གཞུག་ལ་ཁྱོད་རང་ཚོ་འདི་གཉའ་ལག་ནས་ཐར་གྱི་ཁོ་རང་མ་རེད། ད་འདོད་ཡིན་ནས་རྙོག་གླིང་ནང་ཚུད་བསྡད་ད་ག་རང་རེད། ད་རིང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ཚོད་བྱས་ན་རེད་མ་བྱས་ན་རེད། སྲིད་སྐྱོང་གི་འོས་མི་བཞག་ནས་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ཚང་མ་ལོ་ཧ་གོ་སོང་ཨ། སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ཚང་མ་ལོ་བྱ་ཚ་རྒྱག་དགོས་རེད། སྔོན་འགྲོ་གི་སྒང་ནས་ཕྱིན་ནས་བྱ་ཚ་བརྒྱབ་ནས་ཨ་ནི་གཞི་ནས་འདི་སྒང་ནས་འོས་ཅིག་འཕེན་ན་འཕེན་པ་རེད། འདི་ནི་ཁྱེད་རང་ཚོ་བྱེད་ཀྱི་མ་རེད། རེད་བ། འགྲོ་སོང་ནས་ཆེན་པོ་རེད། འདི་ནི་ཁྱེད་རང་ཚོ་བྱེད་ཀྱི་མ་རེད། ད། ཕྱོགས་གཅིག་ནས་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ད་ད་རིང་འདི་གང་ག་རྗེས་ནས་ད་ད་ག་རང་བཞག་ཁྲིམས་ཐོག་གཏུག་དགོས་ཡ་དེ་གཏུག་འོས་བསྡུ་འགན་འཛིན་དང་འོས་བསྡུ་ལྷན་ཁང་དེ་ཚོ་གང་ག་མར་དགོངས་པ་ཞུ་མར་བསྡད། དེ་ཡག་གི་རེད་མ་གཏོགས་དེ་ནས་ཡར་འགྲོ་ས་མེད། མར་བསྡད་མ་ཐུབ་བྱས་ནས་ལྷག་གི་རེད། ཨ་ནི་གཅིག་གིས་གཅིག་ལ་ལམ་ཁ་བཀག་ཡག་གི་བསམ་བློ་ནག་པོ་རྐྱང་རྐྱང་འཁྱེར་བསྡད་པ་ཡིན་ན་དེ་ལམ་འགྲོ་འགྱུར་གྱི་མ་རེད། ངས་ད་ག་རང་བཤད་ཡ་ཡིན། ཧ་གོ་སོང་ཨ། ག་ལབ་ན། བསྡད་པའི་རིང་ལ་དུས་དང་མཉམ་དུ་འགྲོ་དགོས་རེད་ལབ་ཡ་རེད་མ་གཏོགས། འོས་བསྡུ་གང་ག་ཚར། འོས་ཐོབ་དགོས་ངེས་ཐོབ་ཚར། ཤོར་དགོས་ངེས་ཤོར་ཚར། གཅིག་གིས་གཅིག་ལ་ཀོང་གྷ་རེ་ཅུ་ལེ་ཤན་ཡན་ཆད་ལབ་ཚར་བྱས་ནས་ཡང་བསྐྱར་འདི་རྩོད་ག་སླེབས་པ་ཡིན་ན་འདི་ཞབས་འདྲེན་རེད། ཧ་གོ་སོང་ཨ། གཅིག་འདི་རེད། གཉིས་པ་འདི་ནི་ག་རེ་ལབ་པ་ཡིན་ན། འོས་བསྡུ་གི་ལས་རིམ་གྱི་སྐབས་དེ་བ་ལ་ང་ཚོ་འགྲིག་གི་མི་འདུག་ད། འོས་བསྡུ་ལྷན་ཁང་ནི་ནོར་སོང་ད། འདི་ལ་དོ་སྣང་བྱེད་རོགས་གྱིས། ང་ཚོ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཀྱི་འདུག་མ་གཏོགས་ང་ཚོ་མི་སྒེར་གྱི་གདོང་པ་དེ་འཁྱེར་ནས་འགྲོ་བ་ཡིན་ན། སུ་ཐོབ་པ་ཡིན་ན་རེད། ཤོར་བ་ཡིན་ན་རེད། ཡང་མིན་ན་ལོ་5་རེད། ཡང་མིན་ན་ལོ་10་རེད། སྐུ་མཁྱེན་སྒྲིག་འཛུགས་ལ་ལྟ་རོགས་གྱིས་ལབ་དུས་གང་ན་སྒྲིག་འཛུགས་ལ་ལྟ་གི་ཡོད་མ་རེད། ཚང་མ་ལ་སོ་སོ་སོ་ང་རྒྱལ་འཁྱེར་རེད། ཨ་ནི་སོ་སོ་སོ་གི་འོས་མི་རྐྱང་རྐྱང་འཁྱེར་ནས་འགྲོ་དུས་གང་ལ་དེ་སྤྱི་པ་ལ་ཕན་ཐོགས་པ་ཆགས་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་གིས་ད་འཕྲོ་བརླག་བཏང་དགོས་ཡ་བར་དུ་བཏང་ཚར་བ་རེད། དབུས་འོས་བསྡུ་ལྷན་ཁང་གིས་ལབ་པ་རེད། རྒྱ་མི་ལ་བརྡ་ལན་སྤྲད་ཀྱི་ཡིན་ལབ་ནས། ད་བརྡ་ལན་དེ་ཁྱེད་རང་ག་འདྲས་ཅིག་སྤྲད་ཡོད་དང་སྤྲད་མེད། ད་རིང་གི་འདི་ལ་སློབ་སྦྱོང་སྦྱངས་ནས་མ་འོངས་པ་ལ་དངོས་གནས་སློབ་སྦྱོང་སྦྱང་ཡ་ཅིག་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངས་ཀྱི་ད་ཁོ་དབུས་འོས་བསྡུ་ལྷན་ཁང་ལ་ཁྲིམས་ཐོག་གཏུག་གི་ཡིན་ལབ་ཡ་དེ་ཡི་གེ་དེ་གང་མགྱོགས་མགྱོགས་གང་མྱུར་མྱུར་དེ་ཁས་ལེན་རོགས་གྱིས། དེ་དངོས་གཞི་གི་སྐད་ཆ་གཅིག་པོ་མ་རེད། སྔོན་འགྲོ་ནས་བྱས་ནས་ཆ་ཚ་རྒྱག་དགོས་ཀྱི་ཡོད་ལབ་ངས་དེ་ཅིག་ལབ་ཡོད། དེ་ལབ་དུས་གང་ལ་དེ་མགོན་པོ་དོན་གྲུབ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ནང་ལོགས་ལ་སླེབས་ཀྱི་ལམ་ཁ་ཁོ་རང་ཡོད་མ་རེད། ཁོ་འདྲ་བོ་ཅིག་ཡིན་ན་དར་ཆ་འཕྱར་ནས་འགྲོ་ཡོད་རེད། ཁོ་འདྲ་བོ་ཅིག་ཡིན་ན་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་ཁོ་ལ་དེ་དྲི་བ་བསྐུར་ཡིན། ཁྱེད་རང་བལ་ཡུལ་ནང་ལོགས་ལ་རྙོག་དྲ་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་དུས་གང་ལ་ཁྱེད་རང་ཚིག་གཅིག་བཤད་མ་ཐུབ་པ་ག་རེ་རེད། ད་འདོད་འོས་བསྡུ་གི་ལས་རིམ་གྱི་སྐབས་དེ་བ་རང་ལ་ཁོ་དང་ཁོ་གི་མི་དེ་ཚོ་གི་ཐའེ་ཝན་ལ་འགྲོ་ནས་གྲོགས་པོ་བཟོས་ནས་ཡོང་ཡ་དེ་ག་རེ་ལ་ང་ཚོ་གི་བོད་རྩ་དོན་ལ་ག་བ་ནས་ཕན་ཐོགས་ཀྱི་ཡོད་རེད་ལབ་ནས་ངས་འདི་ཞུ་གི་ཡོད། ཧ་གོ་ས། འདི་ཡིན་དུས་གང་ལ་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚང་མ་བྱས་ཡོད་དུས་གང་ད་རིང་གི་འོས་བསྡུ་གི་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་ན་རེད། འོས་བསྡུ་རྒྱུན་ལས་ཀྱི་སྒང་ནས་ཡིན་ན་རེད། ཁོ་རང་ཚོ་སུ་གིས་ནས་ད་ལྟ་བར་དུ་བྱས་ཡོད་མ་རེད། ད་འདོད་ཡིན་ནའི་ཡག་ག་ཅིག་ད་བྱེད་ཀྱི་རེད་བསམ་གྱི་མི་འདུག་ཁོ་རང་ཚོ་གང་ག་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གཅིག་གིས་གཅིག་གི་གདོང་པ་དཀྲུགས་ནས་དེ་ལ་དཔག་པའི་གི་འགྲོ་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་དེ་ཡག་ད་རྩ་བ་ཉིད་ནས་མ་རེད། ད་རིང་ཁྱེད་རང་ཚོ་གི་སི་ཊེན་ཌི་ག་འདྲས་ཅིག་ལེན་པ་ཡིན་ནའི་སི་ཊེན་ཌི་དེ་ firm and long lasting ཕུགས་རྒྱང་རིང་པོ་ཅིག་ལ་བསམ་བློ་བཏང་ནས་ལེན་རོགས་བྱེད་མ་གཏོགས་གནས་སྐབས་གནས་སྐབས་ལ་གཅིག་པོ་ལྟ་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་དེ་རྟག་པར་ཞིག་ད་ཕྲུག་བུ་ཕྲུག་ཕྲུ་གུ་འདུག་ལབ་ནས་ཧ་གོ་སོང་ཨ། ང་ཚོ་ལྷོད་ཡངས་དང་གུ་ཡངས་དང་བློས་བཏང་བྱེད་རྐྱང་བྱེད་རྐྱང་བྱས་ནས་ཁྱོད་རང་ཚོ་གི་སྒང་ནས་སྒྲིག་འཛུགས་ལ་མཐོང་མ་བྱེད་ཡ་དང་གང་ག་ཁྱོད་རང་ཚོ་སོ་སོ་གི་བཟོ་གི་འདུག་མ་གཏོགས་བསྟན་པ་ཡ་ནས་བཤིག་གི་འདུག་མ་གཏོགས་ང་ཚོ་མི་མང་སྐྱོ་མ་གི་སྒང་ནས་མི་མང་དུ་ལྐུགས་པ་ཡ་རེད་ཨ། དུས་ཚོད་ཡོད་མ་རེད། དོ་སྣང་ཡོད་མ་རེད། ཁྱོད་རང་ཚོ་དངོས་གནས་རྐུབ་བཀྱག་ལ་བསྡད་ནས་ཁྱོད་རང་ཚོ་གིས་དོ་སྣང་མ་བྱེད་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བད་ཁོ་རང་གང་བྱུང་མང་བྱུང་ར་ལངས་ཆ་ལངས་ཆགས་ཀྱི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་ལ་ག་རེ་ཡོང་གི་རེད་ལབ་ཡ་གི་སྐད་ཆ་མ་རེད་ད། རྒྱལ་བ་རིན་པོ་ཆེ་ཡོད་པའི་སྐབས་ལ་ཁྱོད་རང་ཚོ་གི་བྱེད་སྟངས་དེ་འདྲ་འདྲ་བོ་བྱས་པ་ཡིན་ན། རྒྱལ་རབས་ནང་ལོགས་ལ་ཁྱོད་རང་ཚོ་མི་སྡུག་ཤོས་ནང་ལ་ཚུད་ཀྱི་རེད་ད་ལབ་ནས་ཧ་གོ་ཡ། འདས་པའི་རིང་ལ་སོ་སོ་གི་ག་རེ་བྱས་ཡོད། དེ་སོ་སོ་གི་བྱེད་བྱ་དེ་ག་འདྲས་བྱས་ཡོད་དེ་རག་ལས་ཀྱི་རེད་མ་གཏོགས། སྤྱི་ཚོགས་ནང་ལོགས་ལ་ཁ་སྟོང་པ་བཤད་འགྲོ་ཆོ་ཡོད་མ་རེད་ལབ་ཀྱི་འདུག་བ། ད་དངོས་གནས་བྱེད་བྱ་ཅིག་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན་ད་རིང་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཀྱི་འདུག་སྒྲིག་འཛུགས་ཀྱི་ངང་ནས་ཁྱོད་རང་ཚོ་གི་འདྲ་མཉམ་ཅིག་བྱས་པ་ཡིན་ན་འོས་མི་ལ་ལངས་མཁན་ནང་ལ་སུ་དང་སུ་གི་ནོར་འཁྲུལ་བྱས་ཡོད་རེད། སུ་དང་སུ་གི་བརྒྱུད་ནས་ནོར་འཁྲུལ་ཤོར་ཡོད་རེད། དེ་ཚོ་གང་ག་ཌིས་ཀོ་ལི་ཕའི་ཆགས་དགོས་མཁན་དེ་ཚོ་གང་ག་ཆགས་དགོས་ཀྱི་ཡོད་མ་གཏོགས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ལབ་ནས། ང་ལ་ཁྱད་པར་སྤུ་ཙམ་མི་འདུག་སུ་དང་སུ་དྲང་པོ་གི་ངང་ནས་སུ་དང་སུ་ཐོབ་ན་ཡ་རེད། ང་ལ་ཁྱད་པར་ཅི་ཡང་མི་འདུག་དེ་ཡིན་ན་ཡང་མ་བིན་འཁྲབ་ཀྱི་འཁྲབ་ཀྱི་ལ་དྲང་བདེན་མ་བྱེད་པ་བྱས་འདྲ་མཉམ་མ་བྱེད་པ་བྱས་རྒྱབ་ཏུ་དཔུང་རིང་ནས་སླེབས་རྒྱུ་བྱས་བ་དེ་ཚོ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ལབ་ངས་འདི་ཅིག་ཞུ་ཡ་ཡིན། ཧ་གོ་སོང་ཨ། དང་ར་ཡིན། ཐུགས་རྗེ་གནང་། འདི་བི་ཌི་ཡོ་འདི་ག་རེ་ཟ་ཡུ་ཊུབ་ཅེ་ནལ་དེ་བ་ལ་མཐོང་ཡ་མེད་པ་ཆགས་ཀྱི་རེད། སོ་ད་ག་རང་བི་ཌི་ཡོ་འདི་ཁྱོད་རང་ཚོ་གི་བརྒྱུད་སྐུར་བྱེད་ན་བྱེད་རོགས་བྱེད་ལབ་ངས་ད་ག་རང་ལབ་ཡིན། ཨ་ནི་ཁ་སང་ངས་ཀྱི་བི་ཌི་ཡོ་ནང་ལོགས་ལ་ངས་བསྟན་འཛིན་ཉི་མ་མཉམ་དུ་སྐད་ཆ་ག་རེ་ག་རེ་བཤད་ཡོད་གང་ག་ངས་ཀྱི་པོ་སི་ཊི་བྱེད་དགོས་ལབ་ཡིན་པ། ངས་ཀྱི་ང་རང་ཚོ་ཅེཊ་བྱེད་རྒྱུ་དེ་འདི་གང་ག་ངས་ཀྱི་ཡུ་ཊུབ་ནང་ལོགས་ལ་པོ་སི་ཊི་བྱས་ཡོད། ཁྱོད་རང་ཚོ་གི་ལྟ་རོགས་བྱེད། ཡུ་ཊུབ་ས་ཕེ་སི་བུག་ནང་ལོགས་ལ་ངས་ཀྱི་པོ་སི་ཊི་བཟོས་ནས་བླུགས་བཞག་ཡོད། ཨ་ནི་འདི་ཁྱོད་རང་ཚོ་ཕ་གིར་ལྟ་རོགས་བྱེད་ལབ་ནི་འོ་འདི་ལབ་ཡ་ཡིན། ཨོ་ཀེ། ཐུགས་རྗེ་གནང་། ཨ་ནི་འོ་བློ་བཟང་དགེ་ལེགས་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཚོགས་ནང་དཀྲུག་ཤིང་མ་རྒྱག་ལོ། ཧ་གོ་སོང་ཨ། ག་ལབ་ན་ཁྱེད་རང་ཨ་མེ་རི་ཀ་ལ་སླེབས་ནས་ཨ་མེ་རི་ཀ་གི་སི་ཊི་ཛན་ཟིན་བསྡད་ཡོད་ས་རེད། ཡིན་ནའི་རྒྱ་གར་ལ་ད་དུང་ཡིན་ནའི་ང་རང་ཚོ་རྒྱ་གར་གི་ནང་ལོགས་ལ་བོད་པ་མང་པོ་བསྡད་ཡོད་རེད། ད་ཁོང་ཚོ་བསྡད་དགོས་ཀྱི་ཡོད་རེད། གསོན་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་འདྲ་བོ་ཅིག་ཡིན་ནའི་རྡ་རམ་ས་ལ་ལ་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཁྱེད་རང་ཚོ་ཨ་རི་དེ་བ་སླེབས་ནས་ཨ་ནི་རྒྱ་གར་གི་བོད་པ་ལ་སྡང་པོ་བྱེད་ཀྱི་འདུག་ལབ་ཡ་དེ་མ་ལབ་ཨ། རྒྱ་གར་གྱི་བོད་པ་ལ་སྡང་པོ་བྱེད་ཀྱི་ཡོད་མ་རེད་ད། བོད་པ་གི་བོད་པ་ལ་སྡང་པོ་བྱས་ནས་རྒྱ་གར་བེད་སྤྱོད་བཏང་བཏང་ནས་གྲོས་ཚོགས་ནང་ལོགས་ཀྱི་མི་གིས་རྒྱ་གར་བེད་སྤྱོད་བཏང་བཏང་ནས་ང་རང་ཚོ་བོད་པ་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་ང་རང་ཚོ་བོད་པ་ནང་ལོགས་ལ་བསད་རེས་གཏུབ་རེས་བྱེད། ཨ་ནི་དེ་ནས་བྱས་ནས་རྒྱ་གར་ཚུར་ཁྱེད་རང་ཚོ་གིས་ཁྲིད་ཡོང་གི་ཡོད་རེད་ད། གུ་རི་གེང་ཁོ་རང་ཚོ་གིས་ཁྲིད་ཡོང་གི་ཡོད་རེད། ཁྱོད་རང་ཚོ་གིས་བླངས་བཞག་རྒྱུ་གི་སྤྱི་འཐུས་དེ་ཚོ་གིས་རྒྱ་གར་དེ་ཚོ་ང་ཚོ་སྤྱི་ཚོགས་ནང་བླུག་བླུག་གི་ཡོད་རེད། དེ་འདྲའི་འདྲ་བོ་གི་སྤྱི་འཐུས་དེ་ཚོ་ཁྱེད་རང་ཚོ་གིས་བླངས་ཡོང་དུས་སྒང་ལ་ང་ཚོ་བོད་པ་ཉེན་ཁ་དེ་ལ་བཅོམ་གྱི་ཡོད་རེད། དངོས་གནས་བྱས་ན་ང་རང་ཚོ་བོད་པ་དེ་ཚོ་ལ་ཟོན་བྱེད་ཨ་ལབ་ཡ་གི་ཚབ་ལ་ཕར་གང་འདི་ལབ་དགོས། ཁྱེད་རང་བློ་བཟང་དགེ་ལེགས་ཁྱེད་རང་ཧ་གོ་གི་ཡོད་པས། ང་ན་ནིང་2024གི་སྤྱི་ཟླ་9པ་ལ་ང་མི་གའི་གྲོས་ཚོགས་ཀྱི་སྐབས་དེ་བ་ལ་མི་གའི་ཡོད་ཀྱི་ཡོད་ཀྱི་ལ། མི་གའི་ཡོད་ཀྱི་ཡོད་ཀྱི་ལ། དེ་མའུནྜ་བིའུ་ནས་སྤུ་གུ་ཅིག་གྲོངས་སོང་། ཧ་གོ་སོང་ཨ། སྤུ་གུ་ལོ་28རེད་ཤག་ཁོ་མཚན་གང་ཐ་མག་འཐུང་། ཆང་ཨ་རག་འཐུང་། ཆང་ཨ་རག་བཙོང་། དེ་འདྲས་བྱས་ནས་ཨ་ནི་ཁོ་རང་ཡང་ཤི་ཤག་ཐོབ་སྐྱོ་ཀོབ་སྐྱོ་ལ། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་གི་རྣམ་པ་ག་རེ་སྟོན་དགོས་ལབ་དུས་སྒང་ལ་ང་རང་ཚོ་སྤུ་གུ་དེ་ཚོ་ཚོང་གི་རྣམ་པ་ལ་ཚོང་བརྒྱབ་པ་ཡིན་ལབ་ནས་ཨ་ནི་ཚོང་ནང་ལོགས་ལ་སོ་སོས་འཛུལ་བྱས་ཨ་ནི་སོ་སོས་སྐྱག་རྫས་བཏུང་། མི་ལ་སྐྱག་རྫས་བཙོང་། མི་ཕར་ཕུང་བཅུག་སོ་སོ་ཕུང་བཅུག་དེ་འདྲས་བཞིན་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཚོ་གང་ག་ལ་ཁྱེད་རང་ཚོ་གི་བསམ་བློ་བཏང་ཐུབ་ཀྱི་ཡོད་པས། མའུནྜ་བིའུ་གི་དེ་ནས་མར་སྤུ་གུ་ཁ་ཤས་འཁྲུག་པ་བརྒྱབ་ནས་ཨ་ནི་མགོ་ནས་ཁྲག་དོན་ཡོང་གི་ཡོད་རེད། པུ་ལིས་ཀྱིས་རང་ག་ཚོད་ཟིན་ཡོད་རེད། དེ་འདྲས་གང་ག་ཆགས་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་དེ་ཚོ་ལ་དོ་སྣང་བྱེད་ཀྱི་ཡོད་པས། དངོས་གནས་བྱས་ན། རྒྱ་གར་གྱི་ལུང་པ་ནང་བསྡད་ཡོད་རེད། རྒྱ་གར་གྱི་ཁོར་ཡུག་ནང་བསྡད་ཡོད་རེད། དེ་ནང་བཞིན་བསྡད་ཤེས་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་གིས་བྱེད་ཀྱི་ཡོད་པས། དེ་ཚོ་གི་སྒང་ལ་ཁྱེད་རང་ཚོ་གིས་བོད་པའི་སྤུ་གུ་དེ་ཚོ་ལ་སློབ་སྦྱོང་བསླབ་ཀྱི་ཡོད་པས། ད་འདོད་རྒྱ་གར་གྱིས་ང་ཚོ་བོད་པ་ལ་ཐུབ་ཚོད་བཏང་གི་འདུག་ལབ་ཡ་འདྲ་བོ་དང་བོད་པ་ལ་སྡང་པོ་བྱེད་ཀྱི་འདུག་ལབ་ཡ་འདྲ་བོ་ལབ་པ་ཡིན་ན། ཏག་ཏག་ག་པར་བསྡད་ཀྱི་ཡོད་རེད། ང་ཚོ་ཁོང་ཚོ་གི་ས་ཆ་ལ་བསྡད་ནས་ཁོང་ཚོ་གི་ཁོར་ཡུག་བཙོག་པ་བཟོ་གི་ཡོད་རེད། སོ་སོ་ལ་དཔལ་འབྱོར་ཁ་ཤས་ཤིག་རག་ཡ་ཆེད་དུ། དེ་ག་ནས་ལམ་འགྲོ་རྒྱུག་གི་རེད། བསམ་བློ་ཡག་པོ་བཏང་ཡ་རེད་ད། ཧ་གོ་སོང་ཨ། དེ་ཡིན་ཙང་ཁྱེད་རང་ཚོ་དེ་འདྲའི་གང་བྱུང་མང་བྱུང་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ནས་མི་མང་ལ་སེམས་ཁམས་འཁྲུག་དེ་དཀྲུགས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེ་སོ་སོ་སོ་ལ་བསམ་བློ་བཏང་། དང་པོ་ཁ་སང་དེ་བ་ལ། སྐུ་ཞབས་གྲྭ་པ་ཅིག་ཕ་གིར། ལྷོ་ཕྱོགས་ལ་བསད་ཤག་ལབ་ནས་དེ་སྒང་ལ་བུ་མོ་ཅིག་ལབ་ཀྱི་འདུག་ཨ། བུ་མོ་དེ་གིས་ལབ་ཀྱི་འདུག་ང་སེམས་ཁམས་སེམས་པ་བཟོ་མ་བཟོད་ནས་ང་ཤི་གི་ཡོད་ལབ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ། ང་ཚོ་གི་ག་རེ་ཟ། རྒྱ་དཔོན་ལགས་དེ་ཡག་དྲགས་ནས་རྒྱ་དཔོན་ལགས་ཀྱིས་ལྟ་སྐོར་བྱེད་འགྲོ་གི་ཡོད་རེད། རྒྱ་དཔོན་ལགས་ཀྱི་ལས་ཀ་གཅིག་པོ་མ་རེད་བ། དེ་ང་ཚོ་ཚང་མའི་ལས་ཀ་རེད་བ་ལབ་ནས། ང་ཚོ་ཚང་མ་དེ་བསྡད་ཀྱི་ཡོད་རེད་བ་ལབ་ནས། དེ་བདེན་པ་རེད་བ། དེ་ནས་ནང་བཞིན་རྡ་རམ་ས་ལ་ལ་ང་ཚོ་མི་མང་པོ་ཅིག་བསྡད་ཀྱི་ཡོད་ན་དེ་མི་མང་པོ་ཅིག་གིས་ང་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ནང་ལོགས་ལ་ང་རང་ཚོ་བོད་པ་སུ་དང་སུ་ལ་བོད་པ་གིས་རྒྱ་གར་བེད་སྤྱོད་བཏང་ནས་བོད་པ་ལ་དཀའ་ངལ་ཅིག་སྤྲད་ཀྱི་འདུག་ན་དེ་ཡང་ང་ཚོ་བོད་པ་དེ་ཚོ་ལ་ཟིན་ཟིན་ནས་ང་ཚོ་གིས་ཁྲིམས་ཐོག་ལ་གཏུག་དགོས་ན་གཏུག་དགོས་ཀྱི་ཡོད་རེད། དེ་འདྲས་མ་བྱེད་དུས་སྒང་ལ་ཨ་ནི་རྒྱ་གར་གྱི་ཕྱི་ལོགས་ནས་མགོ་ཚུར་ལ་མ་ཚུར་ལ་ཡོང་ནས་བཤད་པ་ཡིན་ན་རེད། མགོ་ཚུར་ནས་བཤད་པ་ཡིན་ན་རེད། དེ་ལ་ང་ཚོ་གིས་ལམ་སང་སྐྱོན་འཛུགས་བྱས་པ་ལས་ཁྲིམས་ཐོག་ཡོད་རེད་བ། ཁྲིམས་ཀྱི་རྒྱུན་འགྲོ་ན་འགྲོ་ཆོག་གི་ཡོད་རེད་བ། ཡང་མིན་ན་བློ་བཟང་དགེ་ལེགས་ཁྱེད་རང་གིས་ཨ་ནི་དི་པག་བྷར་དྭ་ཝཱཇ་ལབ་མཁན་དེ་ལ་ཁོ་ལ་ཕོན་བཏང་ནས་སྐད་ཆ་ཡང་དྲིས་ཡིན་པས། ངས་ཁོ་ལ་སྐད་ཆ་དྲིས་ཡིན། ཁྱོད་རང་སྒང་ལ། Tibetan American Network གིས་དེ་འདྲས་ཅིག་བཤད་ཀྱི་འདུག་ལབ་དུས་སྒང་ལ་ཁོས་ལམ་སང་ང་ལ་པར་ཆག་ཆག་ལབ་ནས་གཡུག་ཡོང་གི་འདུག་ཁོ་ལ་སྐད་ཆ་འདི་དྲིས་འདི་དྲིས་ལབ་ནས་ལབ་ཀྱི་འདུག་ང་ལ། ཧ་གོ་སོང་ཨ། དེ། ཕ་གིའི་ཟ་ཁང་མེ་ཤོར་རྒྱུ་དེ་ཟ་ཁང་དེ་གི་བདག་པོ་དེ་ནི་བོད་པ་རེད་ཤག་ཨ་ནི་ཟ་ཁང་དེ་ནི་མི་ནང་ལ་ད་ཀེཤ་ག་ཚོད་མེ་ཤོར་རེད་ལབ་ན་ཀེཤ་ཡོད་ལབ་ནས་ལབ་ཕོད་ཀྱི་མི་འདུག་ཨ། མཐའ་མ་མཐའ་ཤུལ་དེ་ལ་མི་དེ་གི་ཕ་ག་རོགས་པ་བྱས་ནས་ད་དུང་མུ་ཨབ་ཛ་མི་ལེ་ག་ལ་ཧ་གོ་སོང་ཨ། ཁྱོད་རང་དེ་འདྲའི་ཁང་པ་མེ་ཤོར་རྒྱུ་དེ་ལ་གཞུང་གི་རོགས་པ་བྱེད་ཀྱི་རེད། རོགས་པ་བྱེད་དེ་ཧ་གོ་གི་ཡོད་པས་ལབ་ནས་ཚུར་ལབ་ཀྱི་འདུག་དེ་འདྲའི་ལབ་མཁན་ཅིག་ལ་ཁྱེད་རང་གིས་ཨ་ནི་སྐྱོན་འཛུགས་བྱས་ནས་ང་ཚོ་བོད་པ་ལ་སྡང་པོ་བྱེད་ཀྱི་འདུག་ལབ་པ་ཡིན་ན་ཏག་ཏག་ག་ནས་བསྡད་ཀྱི་ཡོད་རེད། ཁྱོད་རང་གིས་དོན་དག་མེད་ས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་གཡང་གི་ཡོད་རེད། གཞོན་སྐྱེས་དེ་ཚོ་མི་མང་གི་བར་ལ་ཁོག་པ་ནང་ལོགས་ལ་བདུད་རྒྱག་གི་ཡོད་རེད་ད། ཁྱོད་ཚོ་རང་གི་མི་དེ་ཚོ་ཕན་ཐོགས་ཀྱི་མི་འདུག་ངས་ལབ་སོང་། ཁྱོད་ཚོ་རང་གི་ལུང་འདྲེན་པ་དེ་ཚོ་ལུང་འདྲེན་པ་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་དེ་རང་བྱས་ཨ་ལབ་རེད་བ། དེ་ནས་མར་བློ་ཁོག་ཆེ་ཟེར་བོད་ཀྱི་བང་ཆེན་འདྲ་བོ་ཐོན་ཡོད་ཀྱི་འདུག་དེ་ནས་མར་བློ་ཁོག་ཆེ་ཟེར་Tibetan American Network འདྲ་བོ་ཅིག་ཐོན་ནས་ཡོང་ནས། ཁྱོད་ཚོ་ཨ་མེ་རི་ཀན་ཆགས་པ་ཡིན་ནའི་མི་སྒེར་རྡ་རམ་ས་ལ་ལ་དེ་ངས་བོད་པ་མང་པོ་ཡོད་རེད་ད། ཁྱེད་རང་ཚོ་ཁོང་ཚོ་ལ་བསམ་བློ་བཏང་དགོས་རེད། ཐ་ན་ཁྱེད་རང་ཚོ་གི་བཀྲ་ཤིས་ནག་སྤྲད་ཕ་གི་ཡོད་རེད། ཧ་གོ་སོང་ཨ། ཨོ་དེ་འདྲས་ཡིན་དུས་སྒང་ལ་བསམ་བློ་བཏང་དགོས་རེད་ད། རྒྱ་ཆེ་ས་ནས་བསམ་བློ་བཏང་དགོས་རེད་མ་གཏོགས་བོད་པ་དང་རྒྱ་གར་བར་ལ་དཀྲུག་ཤིང་རྒྱག་ནས་སྤྱི་ཚོགས་དཀྲུག་ཡ་མ་རེད་ད། འདས་པའི་རིང་ལ་མ་རི་ཀོ་གི་གནས་སྟངས་ཡིན་ནའི་ག་འདྲས་བྱུང་སོང་། བོད་པ་ལ་བརྙས་བཅོས་བྱེད་ཀྱི་འདུག་ལབ་ནས། ཁོ་ར་བཟི་ནས་དགོང་དག་སྐད་རྒྱག་ནས་ཡོང་ན་པུ་ལིས་ཀྱིས་རྒྱུག་པ་བཞག་གི་རེད་བ། དེ་ཡིན་ག་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱ་གར་སྤུ་གུ་གཅིག་གི་མགོ་སྒང་ལ་ཧེལ་མེཊ་ཀྱིས་གཞུས་ནས་ཁྲག་ཐོན་ནས་ཁྲག་ཚ་རེ་སླེབས་ནས་མཐོང་གི་འདུག་ཨེ། དེ་དུས་སྒང་ལ་ཁྱོད་རང་ཚོ་ཁ་རྒྱག་ཡ་མི་འདུག་ཨ། དེ་བོད་པ་གི་རྒྱ་གར་སྤུ་གུ་ཆུང་བ་ཅིག་རྡུང་རོགས། དེ་འདྲས་བྱེད་ཆོག་གི་ཡོད་རེད་པས། བརྙས་བཅོས་བྱེད་རོགས། གཞུག་ལ་དེ་སྒང་ལ་བོད་པ་དེ་ཚོ་ད་རྒྱ་གར་རྩ་ལ་ར་ཤན་པ་ནི་མ་ཉོ་ཨ་ལས་ཅོ། ཨ་ནི་རྒྱུགས་ས་ལྡི་ལི་བར་དུ་ར་ཤན་པ་ནི་ཉོ་ག་བསམ་བློ་བཏང་དགོས་རོགས། དོན་འགྲུབ་ག་ནས་ཤོར་འདུག་ལ་རེད། དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་དཀྲུག་ཨ་ནི་བརྡབ་གསིག་ཡག་ད་ཅིག་ཆགས་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་རྐུབ་ད་ལྟ་བཏང་འགྲོ་ཆོག་ཆོག་རོགས། ཁྱེད་ཚོ་བོད་ནང་ལ་འཛུལ་ཆོག་ཆོག་རོགས། རྒྱ་མི་གིས་ཁྱོད་རང་ཚོ་བདག་པོ་རྒྱབ་ཆོག་ཆོག་རོགས། ཁྱོད་ཚོ་ལ་བོད་ལ་འགྲོ་ས་ཡོད་རོགས། ང་ཚོ་རྒྱ་གར་ལ་སྐྱེས་མཁན་དེ་ཚོ་རྒྱ་གར་མ་གཏོགས་འགྲོ་ས་ཡོད་མ་རེད། སང་ཉིན་གནངས་ཉིན་ཨ་རི་ནས་ཆ་མ་རྒྱག་ནས་བསྡད་ཀྱི་འདུག་ལབ་པ་ཡིན་ན་ང་ཚོ་རྒྱ་གར་མ་གཏོགས་འགྲོ་ས་ཡོད་མ་རེད། དེ་བྱས་ནས་རྒྱ་གར་དེ་ང་ཚོ་གཏན་འཇགས་ཡག་པོ་བྱས་ནས་བསྡད་བཅུག་རོགས་གྱིས། དཀྲུག་ཤིང་མ་རྒྱབ། ཧ་གོ་སོང་ཨ། ཁྱོད་རང་ཚོ་བྱེད་དགོས་ཡ་ལས་ཀ་དེ་ཚོ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ན་ཁར་སྐད་དེ་བཙུམ་ནས་བསྡད། ཧ་གོ་སོང་ཨ། ད་ག་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་མ་རྒྱག་རོགས་བྱེད། དེ་ནས་ང་ཚོ་ད་ལྟ་བར་དུ་རྒྱ་གར་དང་ནེ་པ་ལི་དང་བང་ག་ལི་དང་ཁ་སི་ཡ་དང་ལ་ནི་ཚང་མ་མཉམ་དུ་འཆམ་མཐུན་བྱས་ནས་སླེབས་ཀྱི་ཡོད་རེད་ད། ལུང་པ་ག་པར་འགྲོ་སོང་ནས་བོད་པ་ཟེར་མཁན་མི་དེ་དཔེ་རང་ཚུགས་བརྟན་པོ་འདུག་བབ་ཆེན་པོ་འདུག་འདི་སྒང་ལ་རྒྱལ་བ་རིན་པོ་ཆེ་གི་མི་རེད་འདུག་ལབ་ནས་ག་པར་ཡིན་ནའི་དགའ་མོས་བྱས་ནས་བཞག་གི་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་བསྡད་མ་ཚུགས་ནས་སྦག་སྦག་ཡིན་ནའི་འབོར་འབོར་ལབ་ནས་བཏང་། གསེར་གྱི་ལྕགས་ཐག་དེ་ཚོ་ཡང་ཐུར་ཐུར་བཏང་ཡོང་དུས་ག་ལ་ཨ་ནི་མཇིང་པ་མར་གཟིམ་ནས་འཕྲོག་ཡག་འདྲ་བོ་དང་། ཨ་ནི་མདང་དགོང་ད་ཁ་འཛིན་སྡེ་བ་ལ་སྐུ་ཞབས་གྲྭ་པ་ཡིས་བསད་འདུག་ལབ་ཡ་དེ། ངས་ཁྱེད་རང་ཚོ་ལ་ག་ཚོད་ལབ་སོང་། དཔལ་འབྱོར་རྒྱུ་དེ་ཚོ་མ་ངོམ་ཨ་ལབ་ནས། ཁྱོད་ཚོ་རྟག་པར་ཞིག་ངོམ་ནས་འགྲོ་གི་ཡོད་ཡིན་ཙང་། བོད་པ་ལ་པེ་ཤག་ཡོད་རེད་ལབ་ནས་ཧ་གོ་གི་ཡོད་ཡིན་ཙང་དེ་ཡོང་གི་ཡོད་རེད། ཧ་གོ་སོང་ཨ། ང་ཚོས་ངས་ལབ་སོང་། ང་ཚོ་པཱ་ལགས་ཨ་མ་སྐབས་དེ་བ་ལ་ཁོ་ཚོ་དཀའ་ལས་ཞེ་པོ་བརྒྱབ་རེད། ཨིན་དྲ་གྷན་དྷི་གིས་ལབ་ཀྱི་ཡོད་རེད། རྒྱ་གར་མི་དེ་ཚོ་གིས་ཨིན་དྲ་གྷན་དྷི་ལབ་ཀྱི་ཡོད་རེད། དེ་བོད་པ་དེ་ཚོ་ས་ཤོར་ནས་སླེབས་ཀྱི་ཡོད་རེད། དེ་ཁོ་ཚོ་ལ་ང་ཚོ་ལས་མང་ང་པེ་ཤག་འདུག་ལབ་དུས་སྒང་ལ་ཁྱོད་རང་ཚོས་དཀའ་ལས་བརྒྱབ་ན། ཁྱོད་རང་ཚོས་ལག་པ་དེ་ལ་མ་ཕ་ལར་འཁྱེར། དེ་ལ་ཧབ་སུ་ཝེ་ཊར་འཁྱེར། དེ་ལ་མཇིང་པ་ལ་རྒྱབ་ལ་སྤུ་གུ་འཁྱེར། མདུན་ལ་གང་ག་ཅ་ལག་དེ་ཚོ་དང་ཞྭ་མོ་དེ་ཚོ་བཀྲུས་ནས་ཨེ་འདྲས་བྱས་ནས་ཚོང་བརྒྱབ་ནས་རྒྱུ་དང་ཁྱོད་རང་ཚོས་གསེར་ལྟ་ཡ་ཡོད་རེད་ལབ་ལབ་རེད། དེ་འདྲས་ཀྱི་དཔལ་འབྱོར་བཟོ་ཐུབ་ཀྱི་ཡོད་རེད། ང་ཚོ་བོད་པ་གིས་དཀའ་ལས་བརྒྱབ་ནས། ཡིན་ན་ཡང་རྒྱུ་ངོམ་འགྲོ་གི་ཡོད་མ་རེད། ག་དུས་ཡིན་ནའི་དུག་ལོག་རལ་པ་འདྲ་བོ་ལྷན་པ་བརྒྱབ་ནས་འཚེམ་ཡ་འདྲ་བོ། དེ་འདྲས་བྱས་ནས་ང་ཚོ་བབ་ཆེན་པོ་བྱས་ནས་སྡོད་ཀྱི་ཡོད་རེད། ད་རིང་ཁ་སང་བོད་པ་དེ་ཚོ་གང་ག་གཅིག་ལས་གཅིག་གུ་ཅི་དང་བར་བར་རྐྱང་རྐྱང་ཐོན་ཡོང་དུས་སྒང་ལ་ད་མི་བསད་ཀྱི་འདུག་ལབ་པ་ཡིན་ན་བསད། གནད་འགག་དེ་ག་ནས་སླེབས་ཀྱི་འདུག་ལབ་ན་ཁྱོད་རང་ཚོ་གི་ཁྲབ་ཁྲབ་བོ་བོ་ཀྲམ་ཀྲམ་བོ་བོ་མང་དྲགས་ནས་རེད། བབ་ཆེན་པོ་བྱས་ནས་བསྡད་དགོས་ཀྱི་ཡོད་རེད། ང་ལ་མ་གཏོགས་མེད་ལབ་མཁན་ནང་བཞིན་རྒྱུ་ངོམ་ག་སླེབས་ཀྱི་འདུག་ཨ། ཞབས་འདྲེན་ལབ་ན་འོ་དེ་རེད། སྤྱི་ཚོགས་སྒང་ལ་བྱེད་ཡ་ལབ་ན་ཨ་ན་ཞར་གོ་ཅིག་ཡོད་མ་རེད། ག་དུས་ཡིན་ན་ཁ་རེ་སོ་སྣ་རེ་སོ་ཌོ་ནེ་ཤན་སློང་ག་གཅིག་པོ་སླེབས་ཀྱི་རེད། སྤྱི་ཚོགས་སྒང་ལ་བྱས་པ་ཡིན་ན། སྤྱི་ཚོགས་སྒང་ལ་བྱས་པ་ཡིན་ན། ག་དུས་ཡིན་ནའི་ལམ་སང་གནོད་སྐྱོན་ཟ་ག་སླེབས་ཀྱི་རེད། སོ་སོ་གི་འགྲོ་སོང་བཏང་ནས་དངོས་གནས་སྤྱི་པ་ལ་གོ་བརྡ་ཅིག་སྤེལ་གྱི་ཡིན། ལས་འགུལ་ཅིག་སྤེལ་གྱི་ཡིན་ལབ་ཡ་དེ་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ང་ལ་མ་གཏོགས་རྒྱུ་མེད་ལབ་ནས་ཚང་མས་བཀྲམ་གྱི་རེད། ང་ལ་མ་གཏོགས་སྐྱིད་པོ་མེད་ལབ་ནས་ཚང་མས་བཀྲམ་གྱི་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཕྲག་དོག་ལངས་ཀྱི་ཡོད་རེད། གཞུང་དང་གཞུང་གི་འབྲེལ་བ་གི་ངག་ནས་ཡག་པོ་ཡོད་པ་ཡིན་ན་ཡང་མི་མང་ཕྲག་དོག་ལངས་ན་བྱེད་ཐབས་མེད་ད། གཞན། རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཁ་ཅིག་གིས་སློབ་སྦྱོང་ཡོད་མཁན་དེ་ཚོ་གིས་ལབ་ཀྱི་ཡོད་རེད། བོད་པ་དེ་ཚོ་རྒྱ་གར་ལ་སླེབས་ནས་ལོ་དེ་འདྲ་མང་པོ་འགྲོ་བ་རེད། ཁ་ཤས་དེ་ག་རང་ལ་སྐྱེས་ནས་འཚར་ལོངས་བྱུང་ནས་སྤུ་གུ་ལ་སྤུ་གུ་སྐྱེ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ལ་མི་སེར་རག་དགོས་ཀྱི་རེད་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། དེ་ཚོ་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ཆབ་མ་བརྒྱབ་ནས་ཕུད་དགོས་རེད། དེ་ཚོ་ལ་མི་སེར་རག་རྒྱུ་ཡོད་མ་རེད་ལབ་ཀྱི་ཡོད་རེད། དེ་རག་རྒྱུ་ཡོད་མ་རེད་ལབ་མཁན་དེ་ཚོ་ལྐུགས་པ་དེ་ཚོ་རེད་བ། ལུང་པ་རྒྱལ་ཁབ་ཅིག་ཡར་རྒྱས་གཏང་དགོས་ཀྱི་ཡོད་ན་དེ་ལ་མི་དགོས་ཀྱི་ཡོད་རེད་ད། ཨ་རི་དང་ཁེ་ན་ཌ་དེ་བ་ལ་མི་1000་1000་འཐེན་གྱི་འདུག་བ། ག་རེ་བྱས་ནས་འཐེན་གྱི་ཡོད་རེད་བསམ་སོང་། ཁོང་ཚོ་ལ་རེ་ཝེ་ནིའུ་དགོས་ཀྱི་ཡོད་རེད། ཁོང་ཚོ་ལ་ཊེག་སི་སྤྲད་མཁན་དགོས་ཀྱི་ཡོད་རེད། ཁྲལ་རྒྱག་མཁན་དགོས་ཀྱི་ཡོད་རེད། ཁྲལ་རྒྱག་ཡ་ལ་མི་མང་པོ་དགོས་ཀྱི་ཡོད་རེད། འདི་བྱས་ནས་སྐད་བཏང་གི་ཡོད་རེད། ཁྱེད་རང་ཚོ་འབུད་རྒྱག་སྤོ་མ་ཐུབ་ས། འབུད་རྒྱག་སྤོ་མ་ཐུབ་བསྡད་ཀྱི་འདུག་ཨ། ཨ་ནི་སྤྱི་ཚོགས་ག་བ་འགྲོ་སོང་ན་དེ་ལ་གད་སྙིགས་བཟོས་འགྲོ་གི་འདུག་ཨ། ད་ཁེ་ན་ཌ་ལ་བསྡད་སླེབས་ནས་ཁེ་ན་ཌ་བསྡད་ཚུགས་འདུག་ཨེ། ཁྱེད་རང་ཚོ་ཨོ་སི་ཀྲི་ལི་ཡ་ལ་འགྲོ་ནས་ཨོ་སི་ཀྲི་ལི་ཡ་ལ་བསྡད་ཚུགས་འདུག་ཨེ། ད་ཕ་གིའི་ཕྱི་རྒྱལ་ལུང་པ་ལ་ཕྱི་རྒྱལ་གྱི་ནང་ལོགས་ལ་ཁ་གཙང་མ་ཐུབ་དུས་སྒང་ལ་ཁ་དེ་ཁ་ཕྱོགས་དེ་བསྒྱུར་ནས་ནང་ལོགས་ལ་བོད་པའི་ནང་སྤྱི་ཚོགས་ནང་ལོགས་ལ་ཁ་བསྒྱུར་ནས་ཨ་ནི་བོད་པའི་སྤྱི་ཚོགས་དེ་དཀྲུག་མ་ཚར་བ་བསྡད་ཀྱི་འདུག་ཨ། ཉིན་དང་མཚན་མ་གཏོགས། ཚང་མ། ཐབས་སྐྱོ་པོ་ཞེ་དྲག་རེད་ད། ཧ་གོ་སོང་ཨ། ཐབས་སྐྱོ་པོ་ཞེ་དྲག་རེད། ད་ག་རང་ལས་དེ་བློ་བཟང་དགེ་ལེགས་ལབ་མཁན་དེ་ལ་བཏང་རོགས་བྱེད་ཨ། ད་ག་རང་རེད་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་གིས་ཕན་ཐོགས་ཀྱི་མི་འདུག་ད་རིང་གི་འོས་བསྡུ་འདྲ་པོ་ཅིག་ཡིན་པ་ཡིན་ནའི། དངོས་གཞིའི་སྐབས་ནས་མ་རེད། སྔོན་འགྲོ་སྐབས་ནས་འཁྲུག་ཚར་རེད། ཡག་པོ་བྱུང་ཡོད་མ་རེད། ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་ང་ཚོ་ཀོམ་པོ་རོ་མའི་སི་བྱེད་དགོས་ཡ་ཡོད་མ་རེད། ག་ལབ་ན། འོས་ཀྱི་སྒང་ནས་ག་རེ་བྱུང་ན་རེད་མ་བྱུང་ན་རེད། མཐའ་མ་མཐའ་གཞུག་ལ་སྐལ་རྡོར་ཨོ་དཀར་ཚང་ཁོ་རང་རང་གི་ཀོང་གྲ་ཅུ་ལེ་ཤན་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཚར་བའི་རྗེས་ལ་ང་ཚོ་ད་ག་རང་ལ་ཕུལ་སི་ཊོབ་བཞག་གི་རེད། ཧ་གོ་སོང་ཨ། ཁྱེད་རང་རང་སྔ་ལྟས་སྔ་དྲགས་པ་རེད། ཁྱེད་རང་ཚོ་གང་ག་གྲབས་ཆག་འཁྲབ་ཡ་ལ་ཡག་ཐོག་ཁ་བོ་ཐོན་ཡ་ལ་རྒྱུག་འགྲོ་གི་ཡོད་ཨ། ད་be a better person, okay? ད་ག་རང་མཚམས་ཞོག་དེ་མ་ཟད་པ། སྤྱི་འཐུས་ཀྱི་ནང་ལོགས་ལ། མི་མང་ལ་འོས་བླུག་ཡ་ལ་འདྲ་མཉམ་བྱུང་ཡོད་མ་རེད། འོས་མི་ལ་ལངས་མཁན་ལ་འདྲ་མཉམ་བྱུང་ཡོད་མ་རེད། དེ་ཡིན་དུས་གང་ན་ཆ་ཚ་རྒྱག་དགོས་ཡ་དེ་སྔོན་འགྲོ་སྐབས་ནས་བྱས་ནས་ཆ་ཚ་རྒྱག་དགོས་ཀྱི་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། སྒྲིག་འཛུགས་ལབ་པ་ཡིན་ན་རེད། དམངས་གཙོ་རྒྱས་ཡོད་རེད། སྒྲིག་འཛུགས་ལྷུག་ལྷུག་ཆགས་ཡོད་རེད། ཞབས་འདྲེན་དེ་ངོ་ཚ་པོ་དེ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཡོད་མཁན་ཚང་མ་ལ་ཆགས་ཀྱི་རེད་མ་གཏོགས། ཁྱེད་རང་ཚོ་གཅིག་གིས་གཅིག་གི་གདོང་པ་བསྲུང་། གཅིག་གིས་གཅིག་གི་གདོང་པ་བསྲུང་། ཆབ་སྲིད་ནག་པོ་རྐྱང་རྐྱང་། ཆབ་སྲིད་ནག་པོ། དགོས་པའི་གི་ཆབ་སྲིད་དེ་རྒྱ་མི་ལ་ཁ་གཏད་བཅག་ཡ་གི་ཆབ་སྲིད་དེ་ག་དུས་བྱེད་ཀྱི་ཡིན། ག་དུས་བྱེད་ཀྱི་ཡིན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་འདྲ་བོ་ཞིག་འཁྲབ་ནས་རྐུབ་བཀྱག་འདི་སྒང་ལ་བསྡད་ཐུབ་ཚོད་རེད་མ་གཏོགས་རྐུབ་བཀྱག་འདི་སྒང་ལ་བསྡད་ནས་འཇོན་གྱི་མེད་བ། མ་འཇོན་པའི་རྐྱེན་གྱིས་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་ལས་ཀ་བྱེད་མ་ཐུབ་པ་གང་ག་བབས་ཡོང་ནས་ངས་ཀྱི་བྱས་ཡིན་ད་ཁོས་ཀྱི་བྱས་ཡིན་ད་ལབ་ནས་ཨ་ནི་སྦྱིན་བདག་མང་པོ་ཐོན་ཡོང་གི་ཡོད་རེད། རྒན་བདག་མང་པོ་ཐོན་ཡོང་གི་ཡོད་རེད། ཀྲེ་ཌིཊ་འཁྱེར་མཁན་མང་པོ་ཐོན་ཡོང་གི་ཡོད་རེད། དེ་འདྲའི་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་གང་བྱུང་མང་བྱུང་བྱེད་བཅུག་གི་ཡོད་རེད། བཅུག་ཡ་དེ་ག་རེ་བྱས་ནས་བཅུག་གི་ཡོད་རེད་ལབ་ན། ཁོ་རང་ཚོ་གི་ཆབ་སྲིད་ནག་པོ་ལ་ཕན་ཐོགས་ཡ་ཆེད་དུ་ང་ཚོ་ནང་ཁོག་ལ་འཁྲུག་བཅུག་གི་ཡོད་རེད་ད། ཆོས་འབྱོར་གླིང་གི་མི་མང་ད་300་ཅིག་གི་འདི་ག་རེ་ཟ། ཁྲིམས་ཐོག་ལ་གཏུག་ཡོད་རེད་ལབ་ཀྱི་འདུག་ཨ། གཏུག་རྐྱང་བྱེད་ཨ། ཌོག་ཊར་ཏཱ་ར་ལགས་ཁྲིམས་ཐོག་ལ་གཏུག་རྐྱང་བྱེད་ཨ། ང་ཡང་ཁྲིམས་ཐོག་ལ་གཏུག་རྐྱང་བྱེད་ཀྱི་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལེན་ཐུབ་མ་སོང་ལབ་ན་དེ་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་བསྡད་པ་གཅིག་པུ་རེད་མ་གཏོགས་ཁྱེད་རང་ཚོ་གི་ལས་ཀ་འཇོན་ཡོད་མ་རེད་ད། སྐད་ཆ་འདི་ལབ་ཡིན། ད་ཁྱེད་རང་ཚོ་ལ་ཆེ་མཐོང་བྱེད་གི་མི་འདུག་ལབ་ན་ཆེ་མཐོང་བྱས་ཡིན་ད། ཆེ་མཐོང་ཧ་ལས་པ་བྱས་ཡིན། ད་འདོད་ཡིན་ན་ཡང་ཡི་གེ་ཅིག་བཏང་ནས་ཁྱེད་རང་ཚོ་ལ་ཆེ་མཐོང་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་དེ་ཡས་ངོས་ལེན་མ་ཐུབ་ན། ཁྱེད་རང་ཚོ་སོ་སོ་གི་སྡིངས་ཆ་དེ་སོ་སོ་གི་མར་གཡུག་གི་ཡོད་རེད་ད། སོ་སོ་གི་ཆེ་མཐོང་དེ་སོ་སོ་གི་མར་གཡུག་གི་ཡོད་རེད་ད། ཧ་གོ་བྱས་ཨ། མི་སྤུ་གུ་ངུ་ས་ཕ་མ་རེད་བ་ལབ་ནས་སླེབས་དུས་སྒང་ལ་ཕ་མ་གི་བདག་པོ་རྒྱབ་ཐུབ་གི་མི་འདུག་ན་ཕ་མ་ལ་བཟོ་ལྟ་མེད་པ་ཡིན་ན་སྤུ་གུ་ལ་བཟོ་ལྟ་ག་ནས་ཡོང་། འོ་དེ་ཡིན། ཧ་གོ་སོང་ཨ། སྙན་པོ་གོ་གི་འདུག་ཨེ་ལས་ཅོ། ད་ག་རང་ཡིན། ཐུགས་རྗེ་གནང་།